རྙེད་པར་དཀའ་སླའི་ནོར་འཕྲོགས་ཤིག། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ཤིང་མངར་ཆེན་པོ་འདྲ་ཡི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གྲངས་མེད། ཆོས་བསྟན་འཛིན་གྱི་ཤུགས་གྱུར་ཅིག། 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 ད་དོ་དགོང་ང་ཚོ་དྲ་ལམ་འཆད་ཁྲིད་ནང་ལ་ཕེབས་པའི་དགེ་བཀྲ་ཤིས་བསྟན་འགྲོའི་རྩིས་ཕུད་སློབ་མ་ཚང་མ་ལ་སྒོ་མེ་བཅར་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ང་ཚོ་མ་མཇལ་བའི་ད་ཉི་མ་གཅིག་གཉིས་ཟིག་གི་རིང་དེ་ལ་རྣམ་པ་ཚོ་ཚང་མའི་བློ་སྦྱོང་དང་གང་ཅིའི་ཐོག་ནས་ཡག་པོ་ཆགས་ཡོད་པའི་རེ་བ་ཡོད། ད་དེ་རིང་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་གི་འཆད་ཁྲིད་ཀྱི་དུས་ཚོད་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་མཉམ་དུ་ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ། ཨ་ནི་ཁ་སང་བློ་སྦྱོང་བྱེད་ས་གི་ཚོགས་ཐེངས་ནས་མར་ད་དོ་དགོང་བློ་སྦྱོང་བྱེད་ཡག་དུས་ཚོད་འཁེལ་བསྡད་ཡོད་རེད། འདུག་སེ་བྱས་ནས་ང་ཚོ་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད་ད། སློབ་ཚན་འགོ་མ་ཚུགས་པའི་སྔོན་ལ་རེད་བ། དགེ་བཀྲ་ཤིས་བསྟན་འགྲོ། སློབ་ཚན་འགོ་མ་ཚུགས་པའི་སྔོན་ལ་ད་འདི་ནང་དམིགས་བསལ་ཞུ་ཡ་ཅིག་ལ། ཨ་ནི་དེ་རིང་བོད་ཟླ་དགུ་པའི་གི་ཚེས་པ་18། བོད་ཟླ་དགུ་པའི་ཚེས་པ་18། དེ་རིང་གི་དུས་ཚོད་དེ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་པའི་ཉིན་མོ་འཁེལ་བསྡད་ཡོད་རེད་ད་རེས། དེ་འདྲ་ཡིན་དུས་ཙང་ནས་དེ་ནས་ཡང་རྣམ་པ་ཚོ་ཚང་མས་ང་ཚོ་བོད་ལུགས་ཀྱི་བྱས་པ་ཡིན་ན་ད་དེ་རིང་གི་དུས་ཚོད་དེ། དེ་རིང་གི་དུས་ཚོད་དེ་ནི། མཉམ་མེད་ཇོ་བོ་རྗེ་ལྷ་རྗེ་དིལ་མགོ་དགའ་རབ་ནི་ག་རེ་ཟེར་བོད་ལ་ཕེབས་བྱས་ད་རྒྱ་གར་ལ་ཕར་ལོག་མ་ཐུབ་པ་བྱས་ནས་བོད་ལ་དགོངས་པ་རྫོགས་པའི་ཉིན་མོ་དེ་འཁེལ་བསྡད་ཡོད་རེད། དེ་ནི་ཚང་མས་ཀྱི་ཐུགས་སྨོན་དང་ཨ་ནི་སྨོན་ལམ་ཡག་པོ་ཞིག་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། མཉམ་མེད་ཇོ་བོ་རྗེ་ལྷ་རྗེ་དིལ་མགོ་དགའ་རབ་བོད་ལ་ཕེབས་ནས་ལོ་17བཞུགས་པ་རེད། ལོ་17བོད་ལ་བཞུགས་པ་རེད། བོད་ལ་གསུང་ཆོས་གནང་ནས་ལོ་17བཞུགས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། དགུང་ལོ་73ལ་ཕེབས་འོང་དུས་ག་རེ་ད་དེ་རིང་གི་ཉི་མ་དེ་ལ་དགོངས་པ་རྫོགས་སོང་རེད་པ། དེ་འདྲ་ཡིན་དུས་ཙང་ནས་དངོས་གནས་དཔེ་ག་རེ་ཟེར་དགོས་རེད། དཔེར་ན་ང་ལྟ་བུ་ཅིག་ཡིན་ན། མཉམ་མེད་ཇོ་བོ་རྗེ་ལྷ་རྗེ་དིལ་མགོ་དགའ་རབ་འདུག་སེ་ཡ་ཤེས་ཏེ་ཀློང་ནས་ཡང་ཁོང་གི་རྣམ་ཐར་དང་། མཛད་པ་དེ་ཚོ་ལ་བསམ་བློ་གཏོང་དུས་དཔེ་ག་རེ་ཟེར་དགོས་རེད། སེམས་ལ་དཔེ་ག་རེ་ཟེར་དགོས་རེད། མཚམས་མཚམས་ལ་དཔེ་སྐྱོ་བ་དང་། དེ་ནས་དཔེ་མཚམས་མཚམས་ལ་དངོས་གནས་དཔེ་རྗེས་སུ་ཡི་རང་གི་དད་པ། དེ་ནས་ཕན་ཚུན་འགྲན་པ་ལྟ་བུ་དེ་འདྲ་ཡོང་གི་འདུག། དེ་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མཉམ་མེད་ཇོ་བོ་རྗེ་ལྷ་རྗེ་དིལ་མགོ་དགའ་རབ་ཟེར་མཁན་དེ། དཔེ་ད་རྒྱ་གར་ལ་བི་ཀ་མ་ལ་ཤཱི་ལ་ལ། ག་རེ་ཟེར་ད་མཁས་པའི་གི་གཙུག་རྒྱན་རེད་བ། མཁས་པའི་གཙུག་རྒྱན། ཨ་ནི་དེ་འདྲའི་གི་སྟོབས་ཆེ་གི་རྒྱལ་ཁབ། སྐབས་དེའི་ཙམ་པ་བོད་དང་བསྡུར་ན་ལུང་པ་ཡར་རྒྱས་ཕྱིན་ཡོད་ས་གི་རྒྱལ་ཁབ། ཨ་ནི་ཅིག་སློབ་མ་ཡང་ཧ་ཅང་མང་པོ་ཡོད་ས་གི་ས་ཆ། མི་གྲངས་མང་པོ། དེ་འདྲའི་གི་ས་ཆ་དེ་འདྲའི་ཅིག་ལ་མ་བཞུགས་པ་བྱས་ནས་དཔེ་ད་ལུང་པ་ཁུག་ཀྱོག། སྐབས་དེ་དུས་ཙམ་པ་བོད་ད་ག་རེ་ཟེར་གནམ་གཤིས་ཀྱི་ཆ་ནས་ས་མཐོན་པོ་ཡིན་ཙང་འཕྲོད་མ་འཕྲོད་ཀྱི་དཀའ་ངལ། ཁོར་ཡུག་གི་ཆ་ནས་དཀའ་ངལ། གནམ་གཤིས་ཀྱི་ཆ་ནས་དཀའ་ངལ། ད་ག་ནང་བཞིན་བྱས་ནས་དཔེ་སྐབས་དེ་དུས་ཙམ་པ་བོད་ཧ་ཅང་སྐྱོ་པོ་རེད་བ། ད་ཞེ་པོ་ཅིག་གི་ས་ཁུག་ལུང་ཁུག་གི་མི་གང་ཡང་མི་ཤེས་མཁན། དེ་འདྲའི་གི་ལུང་པ་སྐྱོ་པོ་ཅིག་ནང་ལ་ཨ་ནི་ཁོ་རང་གདམ་ཁ་བཏང་ནས་ཨ་ནི་ཕེབས་བྱས། དཔེ་ད་ལོ་17ཨ་ནི་བོད་ལ་རོགས་པ་བྱས་ནས། ད་ད་རེས་ཀྱི་དུས་ཚོད་དེ་རྒྱ་གར་ལ་ཕར་ལོག་མ་ཐུབ་པ་བྱས་ནས་དགོངས་པ་རྫོགས་སོང་རེད་བ། འདུག་སེ་ང་ཚོ་བསམ་བློ་གཏོང་དུས་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའ། ཨ་ནི་སོ་སོའི་གི་ལུས་སྲོག་ལ་མ་ལྟ་བ། སོ་སོའི་བདེ་སྡུག་ལ་མ་ལྟ་མཁན། དེ་འདྲའི་གི་བླ་མ་རྩ་ཆེན་པོ་ཞིག་རེད་བསམ་བསམ་འདྲ་བོ་བསམ་ནས་ཨ་ནི་ཁོ་ཅིག་ཇོ་བོ་རྗེ་གི་དཔེ་ང་ཚོ་ཅིག་མཚན་དེ་ཚོ་ཡང་གོ་ཡོང་དུས་དམིགས་བསལ་གྱི་མ་འདྲ་བ་ཅིག་དེ་འདྲ་ཡོང་གི་འདུག། ཨ་ནི་དགོངས་པ་རྫོགས་པའི་ཉིན་མོ་དེ་ལ་དགུང་ལོ་77ཆགས་བསྡད་པ་རེད། བོད་ལ་ལོ་17བཞུགས་པ་རེད། དེ་འདྲ་ཡིན་ཙང་ད་བླ་མ་སྐྱེས་བུ་དམ་པ་དེ་ཚོ་དགོངས་རྫོགས་ཀྱི་ཉིན་མོ་དེ་ཚོ་ལ་ང་རང་ཚོ་ཅིག་སེམས་ཀྱི་གཏིང་ནས་དད་པ་དང་། ཡིད་བདེ་རྗེས་སུ་དྲན་པའི་ཐོག་ནས་སྨོན་ལམ་བཏབ་པ་ཡིན་ན་ཨ་ནི། ང་ཚོ་ཅིག་རེད་བ། ཨ་ནི་སྐྱེས་བུ་དམ་པའི་བྱིན་རླབས་སོ་སོ་གི་སེམས་ལ་འཇུག་ཡ། ཨ་ནི་དེ་ག་ནང་བཞིན་སོ་སོ་གི་སྨོན་ལམ་བཏབ་པ་དེ་ཡང་། ཨ་ནི་དེ་གི་ཐོག་ནས་རེད་བ། ཨ་ནི་སྐྱེས་བུ་དམ་པ་དེ་ཚོ་གིས་དེ་བྱིན་གྱིས་བརླབས་པ་དེ་གི་ཐོག་ནས་སོ་སོ་གི་ཡང་དགེ་བ་དང་དེ་འདྲའི་ཡང་ཤུགས་ཆེན་པོ་འཕེལ་འགྲོ་ཡ། དེ་འདྲའི་ཁྱད་པར་ཡོད་རེད། དེ་འདྲ་ཡིན་ཙང་ངས་ད་རེས་ཅིག་ཞུ་སྙིང་འདོད་སོང་། ད་ཇོ་བོ་རྗེ་ཟེར་དུས་སྐབས་ལ་དཔེ་ད་རྒྱ་བོད་སུ་ཡིན་ན་ཡང་དཔེ་ག་རེ་ཟེར་རེད། མ་ཤེས་པ་ཡོད་མ་རེད་བ། དེ་ནས་ད་ང་ཚོ་ད་རེས་ཀྱི་སློབ་ཚན་དེ་ད་ གྲུབ་མཐའ་དངོས་གཞིའི་སྐོར་ལ་སླེབས་པ་རེད། ཨ་ནི་གྲུབ་མཐའ་དངོས་གཞིའི་སྐོར་ལ་སླེབས་ཡོང་དུས་ཙ་ནི། དེ་ག་འདྲས་ཟེར་རེད་ཟེར་དུས་ཙ་ནི་ད་དང་པོ་སྔོན་ལ་ཕྱི་རོལ་པའི་གྲུབ་མཐའ་དེ་ཨ་ནི་བསྡུས་བསྡུས་ཅིག་གསུངས། དེའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ནང་པའི་གྲུབ་མཐའ་བཞི་གི་འགྲེལ་བཤད་དེ། ད་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ཏོག་ཙམ་རྒྱས་པོ་བྱས་ནས་གསུང་གི་རེད། དེ་འདྲ་ཡིན་ཙང་ད་ད་རེས་ང་ཚོ་འགོ་བཙུགས་ས་འདྲ་བོ་དེ་ཨ་ནི་ཕྱི་རོལ་པའི་གྲུབ་མཐའ་ནས་འགོ་བཙུགས་དགོས་ཡོད་རེད། དེ་བྱེད་དུས་སྐབས་ལ་ག་རེ་ཟེར་དགོས་རེད། ཁ་སང་ཞུས་པ་ནང་བཞིན་ག་རེ་བྱས་ནས་ཨ་ནི་ཕྱི་རོལ་པའི་རྟོག་གེའི་སྡེ་ལྔ་དང་རྩ་བའི་སྡེ་དྲུག་དེ་ཚོ་ག་རེ་བྱས་ནས་ཨ་ནི་ང་ཚོ་སློབ་སྦྱོང་བྱེད་དགོས་རེད་ཟེར་ན། ང་རང་ཚོ་གི་ནང་པའི་གི་ཨ་ནི་གྲུབ་མཐའ་དེ། ནང་པའི་གྲུབ་མཐའ་མ་དར་བའི་གོང་ནས། རྒྱ་གར་ལ་ད་ལྟ་ང་ཚོ་རྟོག་གེའི་སྡེ་ལྔ་དང་རྩ་བའི་སྡེ་དྲུག་ཁོ་རང་དར་རྒྱས་ཤུགས་ཆེན་པོ་ཆགས་ཚར་བ་དེ་འདྲའི་གི་ཁོར་ཡུག་ཅིག་གི་ནང་ནས། ཨ་ནི་ནང་པའི་གྲུབ་མཐའ་དེ་ཡར་གསར་གཏོད་བྱས་ནས་ཡར་དར་ཡོང་དུས། ཨ་ནི་ནང་པའི་གྲུབ་མཐའི་ནང་ལ་རང་བཞིན་གྱིས་ཨ་ནི་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་གི་འདོད་པ་བྱེད་དགོས་ཡ། ནང་པའི་གྲུབ་མཐའ་དེ་ཕྱི་རོལ་པའི་གྲུབ་མཐའ་དར་ཚར་བའི་རྗེས་ལ། ཡང་ཅིག་གཞི་ལམ་འབྲས་གསུམ་གྱི་ཐོག་ནས་ལྟ་གྲུབ་མི་འདྲ་བའི་གྲུབ་མཐའ་གསར་པ་ཅིག་དར་ཡོང་དུས་ཙ་ནས་ཨ་ནི་དེ་རང་བཞིན་གྱིས་གྲུབ་མཐའ་དེ་དག་གི་འདོད་པ་བྱས་ནས་མཐུན་མི་མཐུན་གྱི་ཐོག་ལ་ཕར་ཡང་ཅིག་བགྲོ་གླེང་དང་དགག་པ་དགག་ལན་དེ་འདྲ་ཡོད་པ་ཡིན་ཙང་། ཨ་ནི་ཕྱི་རོལ་པའི་གྲུབ་མཐའ་དེ་ཨ་ནི་ཞིབ་ཚགས་སྦྱོང་ཐུབ་ན་ཕུན་སུམ་ཚོགས་པའི་ཡན་ལག་རེད། གལ་སྲིད་ཞིབ་ཚགས་པོ་སྦྱང་མ་ཐུབ་པ་ཡིན་ན་ཡང་སྤྱི་ཡོངས་ཀྱི་ཨ་ནི་རྟོག་གེའི་སྡེ་ལྔ་དང་རྩ་བའི་སྡེ་དྲུག་ཟེར་ཡས་ཀྱི་ངོ་བོ་དེ་གང་འདྲ་ཡིན་པ་དེ་རང་སོ་ཅིག་འཆད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་དེ་ཅིག་འཆད་མ་ཐུབ་པ་ཡིན་ན་ཨ་ནི་རྗེས་ལ་ང་ཚོ་ཅིག་གཞུང་བཀའ་པོད་ལྔ། ལྷག་པར་དུ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ང་ཚོ་དབུ་མ་དང་ཕར་ཕྱིན་དང་རྣམ་འགྲེལ་དེ་ཚོ་ལྟ་བའི་ཁ་ཐུག་དེ་ལ་དེ་ནི་ཏོག་ཙམ་ཅིག་ཡང་ཆ་མ་ཚང་བ་དང་། དེ་འདྲའི་གི་དཀའ་ངལ་འཕྲད་ཡོང་གི་རེད། དེའི་དོན་དག་ལ་ད་ང་རང་ཚོ་སྔོན་ལ་ནང་པའི་གྲུབ་མཐའི་སྐད་ཆ་མ་བཤད་པའི་སྒང་ལ་ཕྱི་རོལ་པའི་གྲུབ་མཐའ་དེ་ཨ་ནི་ང་ཚོ་རྒྱ་གར་ལ་གྲུབ་མཐའ་རྩོད་དུས་ཙམ་ནས་ཡང་ད་ག་རང་དེ་འདྲའི་གསུང་ཡག་གི་ལུགས་སྲོལ་འདུག་ལ། ཨ་ནི་བོད་ཀྱི་མཁས་པ་དེ་ཚོ་གིས་ད་གྲུབ་མཐའ་གི་གསུང་ཡོང་དུས་ཙམ་ནས་ད་གྲུབ་མཐའ་བརྒྱ་ཆ་90གི་ནང་ལ་ཕྱི་རོལ་པའི་འདོད་པ་དེ་ཡོད་རེད་སྔོན་ལ་གསུངས་ཡོད་རེད། ད་དེ་འདྲའི་གསུངས་ཡོང་དུས་ད་ད་ནི་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་གི་ཀློག་དེབ་ནང་ཅིག་གཟིགས་ཤོག་ཨ། ཁ་སང་སྔོན་མའི་མཚམས་དེ་ད་འདི་འདྲའི་གསུངས་འདུག་ཨ། གཉིས་པ་བྱེ་བྲག་ཏུ་བཤད་པ། ད་བྱེ་བྲག་ཏུ་བཤད་པ་ཟེར་དུས་ཙམ་ནས་དེའི་ཡན་ཆད་དེ་སྤྱིར་བཏང་གྲུབ་མཐའ་གཅིག་ཡིན་བསྡད་པ་དེ་བྱས་རེད་བ། ད་བྱེ་བྲག་ཏུ་བཤད་ཡོང་དུས་ཙམ་ནས་ད་གྲུབ་མཐའ་སོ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 ་གི་འདོད་པ་ཞིབ་ཚགས་པོའི་སྐོར་ལ་མར་བབས་ཡོང་གི་ཡོད་རེད། ད་བྱེ་བྲག་ཏུ་བཤད་པ་དེ་ལ་དང་པོ་ག་རེ་ཡོད་རེད་ཟེར་ན་ཕྱི་རོལ་པའི་གྲུབ་མཐའི་རྣམ་གཞག་མདོར་བསྡུས་ཏེ་བཤད་པ་དང་ཨ་ནི་རང་སྡེའི་གྲུབ་མཐའི་རྣམ་གཞག་ཅུང་ཟད་ཕྱེ་སྟེ་བཤད་པ། ད་བྱེ་བྲག་ཏུ་བཤད་ཡོང་དུས་སྐབས་ལ་སྔོན་ལ་དེ་ནི་ཕྱི་རོལ་པའི་གྲུབ་མཐའ་དེ་མདོར་བསྡུས་ཅིག་གི་ཐོག་ནས་བཤད། དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ནང་པའི་གྲུབ་མཐའ་དེ་རྒྱས་པོ་བྱས་ནས་བཤད་ཀྱི་ཡིན་ཟེར་དགོས་རེད། ད་དེའི་གོ་རིམ་དེ་ག་རེ་རེད་ཟེར་ན་དང་པོ་ཨ་ནི་ཡང་འགོ་བཙུགས་དུས་སྐབས་ལ་སྔོན་ལ་ཕྱི་རོལ་པའི་གྲུབ་མཐའ་ལྔ་པོ་དེ་བཤད། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན་གྲུབ་མཐའ་འོག་ནས་ཡང་བཤད་ཀྱི་རེད། ག་དུས་ཡིན་ན་གྲུབ་མཐའ་གི་དཔེ་ཆ་ཕལ་མོ་ཆེ་ནང་ལ་ག་རེ་བཤད་ཀྱི་རེད་ཟེར་ན། སྔོན་ལ་ཕྱི་རོལ་པའི་གྲུབ་མཐའ་བཤད་ཚར་བའི་རྗེས་ལ་ད་ནང་པའི་གྲུབ་མཐའ་སྐོར་གླེང་འོང་དུས་དང་པོ་གྲུབ་མཐའ་དམའ་ཤོས་དེ་བྱེ་བྲག་སྨྲ་བ་ཡིན་ཙང་བྱེ་བྲག་སྨྲ་བའི་གྲུབ་མཐའ་བཤད། དེ་ནས་མདོ་སྡེ་པའི་གྲུབ་མཐའ་བཤད། དེ་ནས་སེམས་ཙམ་པའི་གྲུབ་མཐའ་བཤད། དེ་ནས་དབུ་མ་པའི་གྲུབ་མཐའ་བཤད། དེ་འདྲ་བྱས་ནས་བཤད་དགོས་པའི་གནད་འགག་དེ་བྱས་ཙང་། གྲུབ་མཐའ་འོག་མ་འོག་མའི་གི་ཨ་ནི་གཞི་ལམ་འབྲས་བུའི་གི་རྣམ་གཞག་ལས་ཀྱང་གྲུབ་མཐའ་གོང་མ་གོང་མའི་གཞི་ལམ་འབྲས་བུའི་རྣམ་གཞག་དེ་ཕྲ་བ་ཡིན་ཙང་། དེ་ང་ཚོ་ནང་བཞིན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་རྗེས་ལས་བྱེད་འོང་དུས་སྐབས་ལ་སྔོན་ལ་རགས་པ་དེའི་རྗེས་ལས་ཡག་པོ་ཞིག་བྱེད། ཡག་པོ་ཅིག་ཤེས། དེ་ནས་དེ་ལས་ཅུང་ཟད་ཕྲ་རུ་ཕྱིན་ན་ལས་སླ་པོ་ཤེས་ཐུབ་ཡོད་པ། དེ་ནས་དེ་ལས་དེ་ཏོག་ཙམ་ཕྲ་རུ་ཕྱིན་ན་ཡག་པོ་ཅིག་ཤེས་ཐུབ་ཡོད་པ། འདུག་སེ་རིམ་པ་དེ་འདྲའི་དང་མཐུན་པ་བྱས་ནས་ཨ་ནི་རགས་པ་ནས་འགོ་བཙུགས་ཏེ་ཨ་ནི་ཡར་ཕྲ་རུ་ཕྲ་རུ་ཡར་བཏང་དགོས་དུས་དེ་འདྲའི་དང་མཐུན་པ་བྱས་ནས་གསུང་གི་ཡོད་རེད། ད་བོད་ཀྱི་དེ་ནི་གྲུབ་མཐའ་ཕལ་མོ་ཆེའི་ནང་ལ། རྒྱ་བོད་ཀྱི་གྲུབ་མཐའ་ཕལ་མོ་ཆེ་གི་ནང་ལ། ཨ་ནི་ཡིན་ནི་མང་འགོ་བཙུགས་ཏེ་ཐལ་འགྱུར་བའི་དང་པོ་བཤད། དེའི་གཞུག་གུ་དེ་ལ་སེམས་ཙམ་པ་བཤད། དེ་ནི་དེའི་གཞུག་གུ་དེ་ལ་མདོ་སྡེ་པའི་གྲུབ་མཐའ་དང་བྱེ་བྲག་སྨྲ་བའི་གྲུབ་མཐའ་བཤད། དེ་འདྲའི་ཕལ་ཆེར་མཐོང་ཡ་ཡོད་མ་རེད། གྲུབ་མཐའ་བཤད་སྟངས་འདྲ་བ་དེ་ཁོ་ཡང་ཅིག་གང་ཟག་ཁོ་རང་གིས་ཅིག་ཨ་ནི་ང་ཚོ་ཅིག་ང་ཚོ་ག་སོ་ད་ཡར་ཁྲིད་པའི་རིམ་པ་དང་མཐུན་པ་བྱས་ནས་རགས་རིམ་ནས་ཕྲ་ལ་ཡར་ཕྲ་རེ་ཕྲ་མོ་ལ་ཡར་ཁྲིད་དགོས་དུས་རིམ་པ་དེ་དང་མཐུན་པ་བྱས་ནས་གསུང་དགོས་པ་རེད། ད་དང་པོ་ཕྱི་རོལ་པའི་གྲུབ་མཐའ་དེ་གསུངས་ཡོང་དུས་ཙ་ནི་ཁ་སང་ཞུས་ཚར་བ་ཡིན་དེ་རེད་བ། འདི་ན་ཡོན་ཅུ་འདི་ཅི་གསུངས་འདུག་གྲུབ་མཐའ་སྨྲ་བའི་ནང་གསེས་གང་ཞིག་ད་གྲུབ་མཐའ་སྨྲ་བའི་གང་ཟག་གང་ཞིག་ཟེར་དགོས་པ་རེད། གྲུབ་མཐའ་སྨྲ་བ་ཡིན་པ་གང་ཞིག་ཟེར་དགོས་པ་རེད། གྲུབ་མཐའ་སྨྲ་བའི་ནང་གསེས་གང་ཞིག་ཟེར། དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་ཞིང་ཟེར། དེ་ལས་གཞན་པའི་བསྟན་པ་ཡོད་པ་ཁས་ལེན་པའི་གང་ཟག་དེ་རེད་ད། ནང་པའི་གི་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་བ་བྱེད། རེད་བ། ནང་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡུལ་གྱི་ད་དཀོན་མཆོག་གསུམ་དང་མི་མཐུན་པའི་ བསྟན་པ་ཅིག་བསྟན་པ་རྣམ་དག་ཅིག་ཡོད་པ་ཁས་ལེན་པའི་གང་ཟག་དེ་ལ་ད་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་དེ་རེད། དེ་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་རེད་ད། ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་རེད་མ་གཏོགས། ཨ་ནི་ཕྱི་རོལ་པའི་མཚན་ཉིད་མ་རེད། ཁ་སང་ང་ཚོ་ཕྱི་རོལ་པ་དང་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་གཉིས་པོ་དེ་ལ་མུ་བཞི་བཞག་ཚར་བ། ནང་པ་དང་ནང་པའི་གྲུབ་མཐའ་སྨྲ་བ་གཉིས་ལ་མུ་བཞི་ཡོད་པ་ནང་བཞིན། ཕྱི་རོལ་པ་དང་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གང་ཟག་གཉིས་པོ་དེ་ལ་མུ་བཞི་རེད། བྱས་ཙང་། ཨ་ནི། གང་ཅི། ངས་དེ་ཞུས་ན། ད་དེ་ནང་ལ། མཚན་ཉིད་ཀྱི་ཟུར་དེ་ནང་ལ་ག་རེ་ཡོད་རེད་པས་ཟེར་ན་ཟུར་མི་འདྲ་བ་ཅིག་གཉིས་འདུག་བ། ད་མཚན་ཉིད་ཀྱི་ཟུར་མི་འདྲ་བ་གཉིས་ཀྱི་ནང་ལ་དང་པོ་དེ། གྲུབ་མཐའ་སྨྲ་བའི་ནང་ཚན་གང་ཞིག་ཟེར་ཡ་དེ་ངེས་པར་དུ་དགོས་རེད། དེ་མེད་ན། དཔེར་ན་ཆ་བཞག་ན། མཚན་ཉིད་གཉིས་པ་དེ། དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་ཞིང་དེ་ལས་གཞན་པའི་བསྟན་པ་ཡོད་པ་ཁས་ལེན་པའི་གང་ཟག་ཟེར་ཡ་དེ། དེ་ཡིན་པ་ཙམ་གྱིས་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ཡིན་དགོས་མ་རེད། དཔེར་ན། ཕྱི་རོལ་པའི་གྲུབ་མཐའ་སྨྲ་བ་མ་ཡིན་མཁན། ཁོ་རང་ཕྱི་རོལ་པ་ལ་ཞུགས་བསྡད་མཁན་དེ་འདྲ་ཡོད་རེད་བ། མི་སེར་དཀྱུས་མའི་ནང་ལ། གྲུབ་མཐའ་སྨྲ་བ་མ་ཡིན་པ་བྱས། ཁོ་རང་ཕྱི་རོལ་པའི་བསྟན་པ་ལ་དཔེ་རྩེ་གཅིག་ཏུ་ཡིད་ཆེས་ཡོད་མཁན། གྲུབ་མཐའ་སྐད་ཆ་དེ་ཁོའི་བསམ་བློ་འཁོར་མེད་འཇོག་དེ་འདྲ་ཡོད་རེད་བ། ཁོ་རང་ཚོ་གི་གཞི་ལམ་འབྲས་གསུམ་གྱི་གྲུབ་མཐའ་སྐད་ཆ་ཡོད་རེད་བ། དེ་ཁྱོན་ནས་མི་ཤེས་པ་བྱས། དེ་ལ་ཞུགས་མེད་འཇོག་ཨ་ནི་ཁོ་ཕྱི་རོལ་པའི་བསྟན་པ་ལ་རྩེ་གཅིག་ཏུ་ཡིད་ཆེས་ཡོད་མཁན་དེ་འདྲའི་གང་ཟག་དེ། ཨ་ནི། དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་ཞིང་དེ་ལས་གཞན་པའི་བསྟན་པ་ཡོད་པ་ཁས་ལེན་པའི་གང་ཟག་ཆགས་བསྡད་རེད། དེ་ཕྱི་རོལ་པ་ཆགས་བསྡད་རེད་མ་གཏོགས། ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ཆགས་ཀྱི་ཡོད་མ་རེད། བྱས་ཙང་གོང་ལ་ཨ་ནི། གྲུབ་མཐའ་སྨྲ་བའི་ནང་ཚན་གང་ཞིག་ཟེར་དགོས་གནད་འགག་དེ་རེད་བ། གྲུབ་མཐའ་སྨྲ་བའི་ནང་ཚན་གང་ཞིག་ཟེར། ཡིན་གཅིག་མིན་གཅིག་ཁོ་གྲུབ་མཐའ་སྨྲ་བ་ཅིག་ཡིན་དགོས་རེད་དང་པོ། ཨ་ནི་དེའི་སྒང་ལ། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་ཞིང་དེ་ལས་གཞན་པའི་བསྟན་པ་ཡོད་པ་ཁས་ལེན་པའི་གང་ཟག་དེ་ཅིག་མཉམ་དུ་བསྡོམས་ཡོང་དུས་ཨ་ནི་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་ཆགས་ཀྱི་ཡོད་རེད། དེ་གསལ་བཤད་འདྲ་པོ་དེ་དེ་རེད། ཡིན་ན་ཡང་ང་རང་ཚོ་ནང་པ་ལ་རེད་བ། གྲུབ་མཐའ་བཞི་ཡོད་རེད་བ། ད་ནང་པའི་གྲུབ་མཐའ་སྨྲ་བ་བཞི་ཡོད་རེད་བ། བྱས་ཙང་ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་དེ། བསྟན་པ་གཅིག་རེད། བསྟན་པ་གཅིག་བསྟན་པ་གཅིག་རང་རེད། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ཁོ་རང་ཚོ་གི་ནང་པའི་གྲུབ་མཐའ་བཞི་ཀའི་གི་བསྟན་པ་གཅིག་གཅིག་རེད། ད་ཁོ་རང་ཚོ་ལ་དེ་ནི་གྲུབ་མཐའི་གི་ང་ཚོ་ག་རེ་ཟེར་གྲུབ་མཐའི་གི་ལྟ་བ་འདྲ་པོ་དེ་གཅིག་སྒང་ལ་ཡོད་རེད། དཔེར་ན། ཁ་སང་ཞུས་པ་ནང་བཞིན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་གཅིག་རེད་བ། གཅིག་པ་མགོ་ལ་ཡོད་རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་ཞིང་དགེ་བ་གོ་ཟེར་དེ། ནང་པའི་གྲུབ་མཐའ་བཞི་ཀའི་གཅིག་གྱུར་གྱི་ཐོག་བསྟན་པ་གཅིག་པ་རེད། ལྟ་བ་ཡང་ཐུན་མོང་དུ་ཨ་ནི་གཅིག་གྱུར་གྱི་ཐོག་ནས་ཡོད་རེད། ད་ནང་གསེས་ཀྱི་གཅིག་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཀྱི་ཐོག་ལ་གཞི་རྩ་ངོ་ལ་མར་བབས་འོ་དེ་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་བསྟན་པ་གཅིག་རེད། ཅང་སི་གཅིག་པ་རེད། ཨ་ནི་ཁོ་ལྟ་བ་གཅིག་པ་རེད་ད། ཡིན་ན་ཡང་དེ་ནང་བཞིན་གཅིག་གིས་ད་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ཡ་དེ་ལ། ཨ་ནི་དེ་འདྲ་ཡིན་ན་ཕྱི་རོལ་པ་དང་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གང་ཟག་ལ་ཁྱད་པར་ཡོད་ན། ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ཟེར་དུས་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་ལ་གྲུབ་མཐའ་གི་ད་གིན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ལྟ་བའི་ཐོག་ནས་ཁོ་ཨ་ནི་མི་འདྲ་བའི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། ད་དེ་གཅིག་གྱུར་རྩ་ནས་ཡོད་མ་རེད་ད། ཕྱི་རོལ་པ་ལ། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་འོག་ནས་བཤད་པའི་རྟོག་གེ་སྡེ་ལྔ་འདྲ་པོ་ཅིག་ནི་རྦད་དེ་ཁོ་རང་ཨ་ནི་ང་ཚོ་རྦད་དེ་ང་ཚོ་ག་རེ་ཟེར་དཀར་པོ་དང་ནག་པོ་ནང་བཞིན་རེད་ད། རེད་བ། ག་རེ་ཟེར་ན་བསྟན་པ་རྦད་དེ་མི་འདྲ་བ་རེད། བསྟན་པ་རྦད་དེ་མང་ཆེ་བ་ཕལ་ཆེ་བ་དེ་བསྟན་པ་རྦད་དེ་མི་འདྲ་བ་རེད། ལྟ་བ་རྦད་དེ་མི་འདྲ་བ་རེད། ད་འགའ་ཞིག་འགའ་ཞིག་ཏོག་ཙམ་མཐུན་པའི་ཆ་ཡོད་རེད་མོད། ལྟ་བ་རྦད་དེ་མི་འདྲ་བ་རེད། བསྟན་པ་རྦད་དེ་མི་འདྲ་བ་རེད། དེ་འདྲ་བྱེད་དུས་ང་ཚོ་ནང་པའི་གྲུབ་མཐའ་སྨྲ་བ་བཞི་ཡོད་རེད་དེ། ཡིན་ན་ཡང་ང་ཚོ་མཚན་རྟགས་འདྲ་པོ་གཅིག་ཐུན་མོང་གི་མཚན་རྟགས་འདྲ་པོ་གཅིག་ཡོད་རེད་བ་ཡ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེ་ཁ་སང་ངས་ཞུས་པ་ཡིན་པ། རྒྱ་གར་འདྲ་པོ་གཅིག་ལ་ཡིན་ན་ཁོ་གཅིག་རྒྱ་དར་གྱི་བཟོ་འདྲ་པོ་གཅིག་གི་ཐུན་མོང་གི་མཚན་རྟགས་འདྲ་པོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གཅིག་ཡོད་རེད་བ། དེ་ནང་བཞིན་གྱི་ནི་ང་རང་ཚོ་དེ་ནང་པའི་གྲུབ་མཐའ་གི་ད་མཚན་རྟགས་དེ་རེད་བ། ནང་པ་ཡིན་མིན་གྱི་མཚན་རྟགས་དེ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་གཅིག་གྱུར་གྱི་མཚན་རྟགས་ཅིག་ཡོད་རེད་བ། ཕྱི་རོལ་པ་ལ་དེ་རྩ་ནས་ཡོད་མ་རེད། བྱས་ཙང་ང་ཚོ་ཕྱི་རོལ་པའི་གི་ནི་གྲུབ་མཐའ་དེ་གས་དེ་རྦད་དེ་བསྟན་པ་མི་འདྲ། ལྟ་བ་མི་འདྲ། སྤྱོད་པ་མི་འདྲ། ཉམས་ལེན་མི་འདྲ། འབྲས་བུ་མི་འདྲ། དེ་འདྲ་ཡིན་དུས་སྐབས་ལ་ང་ཚོ་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ཟེར་ན་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད་ད། ཅིག་ལྟ་བའི་ཐོག་ནས་མཚན་རྟགས་འདྲ་པོ་དེ་ད་གིན་ནང་པ་ལ་ནང་པའི་གྲུབ་མཐའ་བཞི་ལ་ཡོད་པ་ནང་བཞིན་གྱི་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནང་བཞིན་ཅིག་གཅིག་གྱུར་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་དུས་ད་སོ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 ་འགྲེལ་བཤད་རྒྱག་འོང་དུས་ཧ་གོ་ཡོང་གི་རེད་མ་གཏོགས་གཅིག་གྱུར་གྱི་ཐོག་ནས་མེད་པ་ཡིན་ཙང་ང་ཚོ་དེ་བཤད་ཡག་གི་ཐབས་ཤེས་ཡོད་མ་རེད། ད་སྐད་ཆ་རྡོག་རྡོག་དེ་ག་རེ་ཟེར་ན་རེད་བ། ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་དེ་ལ་སྤྱིའི་ཆ་ནས་གཞི་ལམ་འབྲས་གསུམ་ལ་མི་འདྲ་བ་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ཅིག་ལྟ་གྲུབ་ཀྱི་མཚན་རྟགས་འདྲ་པོ་ཐུན་མོང་དུ་ཅིག་ཡོད་རེད་བ། དེ་ག་རེ། ཨ་ནི་ད་གིན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་དེ་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཆགས་བསྡད་རེད་བ། དེ་ནང་བཞིན་བྱས་ནས་ཁོ་རང་ཚོ་གི་བསྟན་པ་གི་ཐོག་ནས་ཐུན་མོང་བ་གཅིག་ཡོད་རེད་བ། དེ་ག་རེ་བདག་ཅག་གི་བསྟན་པ་རེད་བ། སྐྱབས་སུ་འགྲོ་ས་གི་སྐྱབས་ཡུལ་གི་ཐོག་ནས་ཐུན་མོང་བ་གཅིག་ཡོད་རེད་བ། སྐྱབས་གནས་དཀོན་མཆོག་གསུམ་འདི་རེད་བ། བྱས་ཙང་དེ་འདྲའི་ནང་བཞིན་བྱས་ནས་ཕྱི་རོལ་པ་ལ། ཕྱི་རོལ་པའི་རྟོག་གེའི་སྡེ་ལྔ་ལ་མཚོན་རྟགས་འདྲ་པོ་གཅིག་ཡོད་རེད་པས། ལྟ་བའི་ཆ་ནས་མཚོན་རྟགས་གཅིག་ཡོད་རེད་པས། ཡོད་མ་རེད། བསྟན་པའི་ཆ་ནས་མཐུན་སྣང་དུ་ཁས་ལེན་ཡ་མཚོན་རྟགས་གཅིག་ཡོད་རེད་པས། རྩ་ནས་ཡོད་མ་རེད། རེད་བ། དེ་ག་ནང་བཞིན་བྱས་ནས་ཨ་ནི་ཁོ་རང་ཚོ་གི་སྐྱབས་སུ་འགྲོ་ས་གི་སྐྱབས་འགྲོ་གི་ཆ་ནས་མཚོན་རྟགས་ཀྱི་གཅིག་ཡོད་རེད་པས། ཡོད་མ་རེད། མཐུན་སྣང་དུ་གཅིག་ཡོད་མ་རེད། ཚང་མས་ཉོན་དང་། ད་ངས་ད་ལྟ་སྐད་ཆ་རྡོག་རྡོག་དེ་འདི་རེད། དེ་ཡིན་དུས། ང་རང་ཚོ་ཨ་ནི་ཕྱི་རོལ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་སོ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 ་གི་བསྟན་པ་ག་རེ་རེད། དེ་གི་ལྟ་བའི་མཚོན་རྟགས་ག་རེ་རེད། དེ་སྐད་ཆ་བཤད་ཡོང་དུས་རང་རང་སོ་སོ་གི་གྲུབ་མཐའི་གི་ཐུན་མོང་ཡིན་བསྡད་པ་དེ་ལ་འགྲོ་ནས་བསམ་བློ་བཏང་ཡ་མ་གཏོགས་མཐུན་སྣང་དུ་གཅིག་ཡོད་མ་རེད་ད། ཨོ་ད་དེ་བྱས། ད་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་ལ། ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་ལ། དེ་ནི་དབྱེ་བ་ག་ཚོད་ཡོད་རེད་ཟེར་ན། ད་དབྱེ་བ་དཔེ་དེ་མཐའ་ཡས་པ་ཅིག་ཡོད་རེད། ད་དབྱེ་བ་རེ་རེ་ནི་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། མཐའ་ཡས་པ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡང་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གི་ཕྱི་རོལ་པའི་གྲུབ་མཐའ་གི་དབྱེ་བ་ཕྱེ་ཡོང་དུས་སྐབས་ལ་དཔེ་60 70་གང་ལ་ཕྱེ་ཡོད་རེད་བ། དེ་ཡིན་དུས་ཙ་ནི་དབྱེ་བ་མཐའ་ཡས་པ་ཅིག་ཡོད་རེད། ཡིན་ན་ཡང་ད་ད་རིང་འདི་ནང་ལ་དབྱེ་བ་བཤད་བསྡད་པ་རྟོག་གེའི་སྡེ་ལྔ་དང་རྩ་བའི་སྡེ་དྲུག་ཟེར་ཡ་ཅིག་ཡོད་རེད་བ། དེ་དབྱེ་བ་འདི་ག་རེ་བཤད་དགོས་པ་རེད་ཟེར་ན། དབྱེ་བ་བཤད་སྟངས་འདྲ་པོ་དེ་ག་འདྲ་བཤད་དགོས་པ་རེད་ཟེར་ན་དཔེ། རེད་བ། སྐབས་དེ་དུས་ཙམ་པ། སངས་རྒྱས་ཞལ་བཞུགས་པའི་གནས་སྐབས་ཡིན་ན་འདྲ། ཡང་མིན་ན་ཅིག་པཎ་གྲུབ་14་དང་དེ་ཚོ་གི་གནས་སྐབས་ཡིན་ན་འདྲ། ཕྱི་རོལ་པ་ལ་དཔེ་གྲུབ་མཐའ་སྐད་གྲགས་ཆེ་བའི་གྲས། གྲུབ་མཐའ་གི་ང་ཚོ་སྡེ་ཚན་ཆེ་བའི་གྲས། སྙན་གྲགས་ཆེ་བའི་གྲས། དེ་འདྲའི་གི་གྲུབ་མཐའ་དེ་གའི་དེ་ཚིག་ནི། ཡོ་ཅིག་གལ་ཆེ་བའི་གྲས། ང་ཚོ་ག་རེ་ཟེར་ད་ནང་པའི་གི་དེ་ནི་གཞུང་བཀའ་པོད་ལྔ་དང་ཕར་སྦྱང་འོང་དུས་ཨ་ནི་དེ་དུ་ཏོག་ཙམ་ཅིག་ཁོ་འབྲེལ་བ་ཆེ་བའི་གྲས་ཟེར་དགོས་རེད། འབྲེལ་བ་ཟེར་ན་མི་འདུག་ད་ག་རེ་ཟེར་དགོས་རེད། དེ་གི་ཤོག་ངག་ནང་ལ་གླེང་བཞག་ཆོག་གི། ཤོག་ངག་ནང་ལ་མང་པོ་དོན་དེ་ངས་དེ་ཚོ་དེ་འདྲའི་གི་ཆ་ནས་འབྲེལ་བ་ཟེར་དགོས་རེད་ད། དེ་འདྲའི་ཏོག་ཙམ་མང་བའི་གྲས། ད་དེ་གའི་གི་དབྱེ་བ་དེ་ད་གིན་རྟོག་གེའི་སྡེ་ལྔ་དང་རྩ་བའི་སྡེ་དྲུག་ཟེར་ཡ་དེའི་སྐོར་ལ་ཕྱེ་ནས་ང་ཚོ་འགྲེལ་བཤད་དེ་དེར་རྒྱག་གི་ཡོད་རེད་ཟེར་མ་གཏོགས། སྤྱིར་བཏང་གི་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་དབྱེ་བ་དེ་ཕྱེ་གི་བཅུག་སོང་ན་དབྱེ་བ་ཧ་ཅང་མང་པོ་ཆགས་བསྡད་ཡོད་རེད། ད་དེ་ལ་ཕར་དབྱེ་བ་ཕྱེ་འོང་དུས་སྐབས་ལ་དང་པོ་ད་རྟོག་གེའི་སྡེ་ལྔ་དེ་རེད་ཟེར་བ། རྟོག་གེའི་སྡེ་ལྔ་དེ་གང་ཅིའི་ཕྱེ་བ་རེད་ཟེར་ན། ཁྱབ་འཇུག་པ། དབང་ཕྱུག་པ། རྒྱལ་བ་པ། སེར་སྐྱ་པ། ཕུར་བུ་པ། ཨ་ནི་དེ་འདྲའི་ཅིག་ལ་ད་རྟོག་གེའི་སྡེ་ལྔ་ཟེར་གོ་རེད། ད་དེ་རྟོག་གེའི་སྡེ་ལྔ་ཟེར་ཡ་གི་མིང་དེ་ག་རེ་བཏགས་པ་རེད་ཟེར་ན། ཕྱི་རོལ་པ་ཁོ་རང་ཚོ་གི་བསྟན་པའི་གི་ཐོག་ནས། ཁོ་རང་ཚོ་ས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 ོ་གི་ང་ཚོ་བདག་ཅག་གི་བསྟན་པ་ནང་བཞིན། གྲུབ་མཐའ་དེ་ཚོ་དེ་མ་ཐོག་མར་བསྟན་མཁན་གྱི་བསྟན་པའི་ཐོག་ནས་ནི་མིང་བཏགས་པ་རེད། རྟོག་གེའི་སྡེ་ལྔ་ཟེར་ཡ་དེ། དང་པོ་རྟོག་གེའི་སྡེ་ལྔ་གི་མིང་བཏགས་སྟངས་དེ་སོ་སོ་གི་གྲུབ་མཐའ་དེ་ཚོ་དེའི་རྩ་བའི་གི་བསྟན་པ་གི་མིང་གི། དཔེར་ན་ང་ཚོ་སངས་རྒྱས་པ་ཟེར་དུས་ནང་པ་ལ་གོ་བ་ནང་བཞིན་བྱས་ནས་ཁྱབ་འཇུག་པ་ཟེར་དུས་སྐབས་ལ་བསྟན་པ་ཁྱབ་འཇུག་རྗེས་སུ་འགྲོ་མཁན། དབང་ཕྱུག་པ་ཟེར་དུས་ཁོ་རང་ཚོ་གི་བསྟན་པ་དབང་ཕྱུག་རྗེས་སུ་འགྲོ་མཁན། རྒྱལ་བ་པ་ཟེར་དུས་སྐབས་ལ་རྒྱལ་བ་ཐམས་ཅད་རྗེས་སུ་འགྲོ་མཁན་འདུག་ཟེར་ནས་མ་ཡོང་ཡ་དེ་ལ་རྟོག་གེའི་སྡེ་ལྔ་ཟེར་མིང་བཏགས་སྟངས་བཏགས་པ་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་རྩ་བའི་སྡེ་དྲུག་འདུག་བ། ཨ་ནི་རྩ་བའི་སྡེ་དྲུག་ཟེར་ཡ་དེ་ག་འདྲ་བཞག་དགོས་རེད་ཟེར་ན། ད་གྲུབ་མཐའ་གི་མིང་ངོ་མ་དེ་རེད་ཟེར་དེ། རྩ་བའི་སྡེ་དྲུག་ཟེར་དེ་གྲུབ་མཐའ་ཁོ་རང་གི་མིང་ངོ་མ་དེ་རེད། དཔེར་ན་ང་ཚོ་ནང་པ་ལ་ཆ་བཞག་པ་ཡིན་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་བ་ནང་བཞིན་གྲུབ་མཐའ་ཁོ་རང་ཁོ་རང་གི་མིང་དེ་རེད། ད་དེ་ག་རེ་ཟེར་ན་རྩ་བའི་སྡེ་དྲུག་བཞག་འོང་དུས་སྐབས་ལ་བྱེ་བྲག་པ། ཨ་ནི་རིགས་པ་ཅན་པ། གྲངས་ཅན་པ། ཨ་ནི་དཔྱོད་པ་པ། ཨ་ནི་གཅེར་བུ་པ། ཨ་ནི་རྒྱང་འཕེན་པ། ད་རྩ་བའི་སྡེ་དྲུག་དེ་དེ་བཞག་དགོས་རེད། ད་དེ་ནང་ནས་དང་པོ་རེད་བ། བྱེ་བྲག་པ་དང་རིགས་པ་ཅན་པ་ཟེར་གཉིས་ཡོང་གི་འདུག་བ། ད་བྱེ་བྲག་པ་དང་རིགས་པ་ཅན་པ་ཟེར་ཡས་ཀྱི་དེ་དང་པོ་གྲུབ་མཐའ་འཇུག་ཁུལ་གྱི་བསྟན་པ་དེ་གཅིག་རེད། བྱེ་བྲག་པ་དང་རིགས་པ་ཅན་པ་གཉིས་པོ་དེ། ཨ་ནི་ད་རྩ་བའི་སྡེ་དྲུག་གི་ནང་ནས་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་པའི་གི་གྲུབ་མཐའ་དེ། གྲུབ་མཐའ་ད་སྤྱིའི་ཆ་ནས་ཁོ་གཉིས་གྲུབ་མཐའ་འདྲ་པོ་ཡོད་རེད། སྤྱིའི་ཆ་ནས་ཁོ་གཉིས་གཞི་ལམ་འབྲས་གསུམ་གྱི་གྲུབ་མཐའ་དེ་འདྲ་པོ་ཡོད་རེད། ཡིན་ནའི་ནང་གསེས་ཀྱི་ད་མི་འདྲ་བའི་ཁྱད་པར་ཆུང་ཆུང་ཏོག་ཙམ་ཡོད་རེད། དེའི་ཆ་ནས་བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀྱི་ང་ཚོ་གྲུབ་མཐའ་དེ་ཏོག་ཙམ་ལོགས་ཀ་ཕྱེ་བ་རེད། ད་བྱེ་བྲག་པ་དང་རིགས་པ་ཅན་པའི་གི་གྲུབ་མཐའ་གི་རྩ་བའི་བསྟན་པ་ཅིག་ཡོད་རེད་བ། རྩ་བའི་བསྟན་པ་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་དྲང་སྲོང་ཟས་ཟིན་ཟེར་ཡ་དེ་བཞག་དགོས་རེད། དེ་སྐོར་འདོགས་མི་དེ། དྲང་སྲོང་ཟས་ཟིན་ཟེར་ཡ་དེ། དྲང་སྲོང་ཟས་ཟིན་དང་བྲམ་ཟེ་རྐང་མིག་ཟེར་ཡ་ཅིག་ཡོད་རེད། ད་དེ་ཁོ་གཉིས་དེ་ཨ་ནི་གྲུབ་མཐའ་དེ་གཉིས་ཀྱི་བསྟན་པ་དེ་རེད། བྱེ་བྲག་པ་དང་རིགས་པ་ཅན་པའི་བསྟན་པ་དེ་དེ་ཆགས་བསྡད་ཡོད་རེད། དེ་ནང་ནས་ད་ག་རེ་ཟེར་དགོས་རེད། ཨ་ནི་དྲང་སྲོང་ཟས་ཟིན་ཟེར་མཁན་ཅིག་ཡོད་རེད་བ། དྲང་སྲོང་ཟས་ཟིན་དེ་ ཨ་ནི་བྱེ་བྲག་པ་དང་རིགས་པ་དཔྱད་པའི་གི་ད་ཐོག་མ་ཐོག་མ་ཁོ་རང་ཚོ་གྲུབ་མཐའ་དང་པོ་གསུང་མཁན་དེ་རེད། ད་དེ་སངས་རྒྱས་མ་ཕེབས་པའི་གོང་ནས་གསུང་རྒྱུ་རེད། དང་པོ་གསུང་མཁན་དེ་བྱས། དྲང་སྲོང་ཟིན་ཟིན་ཟེར་མཁན་དེ་གིས་དང་པོ་ཨ་ནི་བྱེ་བྲག་པ་དང་རིགས་པ་དཔྱད་པའི་གི་མདོ་གསུངས་པ་རེད། དེ་དང་པོ་དང་པོ་དེ་བྱས། ད་དེའི་གཞུག་གུ་ལ་ཨ་ནི་ག་རེ་ཟེར་དགོས་རེད། དྲང་སྲོང་ཀུན་མེད་ཟེར་ཡ་དེ་ཨ་ནི་དྲང་སྲོང་ཀུན་མེད་ཟེར་ཡ་དེ་དེ་ནི་ང་ཚོ་དྲང་སྲོང་ཟིན་ཟིན་གྱི་ཨ་ནི་རྗེས་སུ་འགྲོ་མཁན་གྱི་ད་དཔེ་ཁོ་རང་གི་ད་སློབ་མའི་ནང་ནས་དཔེ་སྙན་གྲགས་ཆེ་ཤོས་དེ། སྙན་གྲགས་ཆེ་ཤོས་ཆགས་བསྡད་པ་རེད། འོ་ད་དེ་ཡིན་དུས་ཙང་ནི་ད་ཁོ་གཉིས་ལོགས་ཀ་ཕྱེ་དུས་ཙང་ནི་དཔེར་ན་དྲང་སྲོང་ཟིན་ཟིན་དེ་ཨ་ནི་བྱེ་བྲག་པའི་བསྟན་པ་བྱས། ཨ་ནི་དྲང་སྲོང་ཀུན་མེད་པ་དེ་ཨ་ནི་རིགས་པ་དཔྱད་པའི་བསྟན་པ་ཆགས་བསྡད་པ་རེད། དྲང་སྲོང་ཟིན་ཟིན་གྱི་ཨ་ནི་རྗེས་སུ་འགྲོ་མཁན་གྱི་ད་བསྟན་པ་ཅིག་ཡིན་ཙང་ནི་ཨ་ནི་རིགས་པ་དཔྱད་པའི་བསྟན་པ་དེ་དྲང་སྲོང་ཀུན་མེད་དང་། བྱེ་བྲག་པའི་བསྟན་པ་དེ་དྲང་སྲོང་ཟིན་ཟིན་ཆགས་བསྡད་པ་རེད། ད་དེ་དཔེ་ཡག་པོ་བྱུང་སོང་། ད་ཁོ་གཉིས་ཀྱི་བསྟན་པ་འདུག་སེ་རེད་ཟེར་བ། དེ་ནི་དྲང་སྲོང་ཟིན་ཟིན་ཟེར་ཡ་ཅིག་ཡོད་རེད་བ། དྲང་སྲོང་ཟིན་ཟིན་ཟེར་མཁན་དེ་མིང་ག་རེ་བཏགས་པ་རེད་ཟེར་ན། ཟིན་ཟིན་ཟེར་དུས་སྐབས་ལ་ང་ཚོ་དེ་དྲང་སྲོང་དེ། ཨ་ནི་ཁོ་རང་ཚོ་གི་དཔེ་བསམ་གཏན་གཟུགས་མེད་ཀྱི་སྙོམས་འཇུག་བསྒོམས་ནས་ཏིང་ངེ་འཛིན་བསྒོམས་ནས་ཤེས་རབ་ཀྱི་ཏིང་ངེ་འཛིན་སྒོམ་ཡ་ཡོད་རེད། བསྒོམས་ནས་ཨ་ནི་ཟས་རགས་པ་ལ་རྩ་ནས་མ་བལྟས་པ་བྱས། སྔས་མ་དེ་ནི་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་པ་དང་འདྲ་པོ་ཡོད་རེད་ད། ཟས་རགས་པ་ལ་མ་བལྟས་པ་བྱས་ནས་ཨ་ནི་ཟས་ཞིམ་པོ་དང་རགས་པ་ལ་མ་བལྟས་པ་བྱས་ནས་ཚེར་མ་དང་དེ་འདྲ་རེད་བ། ཤིང་གི་སྐོར་ལ་ཡོད་མཁན་ཚེར་མ་ཡོད་རེད་བ། ཚེར་མ་དང་དེ་འདྲའི་གི་རིགས་ཨ་ནི་ཟ་ནས་ཟས་རགས་པ་ལ་མི་བལྟས་པ་བྱས་ནས་དཀའ་ཐུབ་སྤྱད་པའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། དྲང་སྲོང་ཟིན་ཟིན། ཟས་ཀྱི་དཀའ་ཐུབ་ཐོག་ནས་ཨ་ནི་དེ་བཏགས་པ་རེད། ད་དྲང་སྲོང་ཀུན་མེད་ཟེར་ཡ་དེ། ཀུན་མེད་ཟེར་ཡ་དེ་གང་ཅི་ཟེར་མིང་ཐོགས་པ་རེད་ཟེར་ན། ཁོ་རང་ཧ་ཅང་གི་ཨ་ནི་ཞི་ཞིང་དུལ་བ། ལུས་ངག་ཡིད་གསུམ་གྱི་བརྟུལ་ཞུགས་ཡག་པོ་ཞེ་པོ་ཅིག་ཡོད་མཁན་ཅིག་དཔེ་ཕར་ཚུར་ཕེབས་དུས་ཙམ་ནས་ཨ་ནི་དབང་པོའི་སྒོ་བསྡམས་ནས་རེད་བ། ང་ཚོ་དཔེར་ན་ཆ་བཞག་ན་སྒོ་ངའི་ཤེས་པའི་གི་ག་བ་ག་ས་ལ་ལྟ་བསྡད་ན་དེའི་ཐོག་ནས་ཆགས་པ་དང་གདུང་བ་ཡོང་གི་རེད་བ། ཞེ་སྡང་ཉོན་མོངས་འཕེལ་གི་རེད་བ། དེ་མི་འཕེལ་བའི་ཐབས་ལ་ཁོ་རང་ཕར་ཚུར་ཕེབས་དུས་ག་དུས་ཡིན་ན་རྟག་ཏུ་སོ་སོའི་གི་མིག་དེ་རྐང་པའི་སྒང་ལ་ལྟ་ཡ་མ་གཏོགས་ཅིག་གི་གཡས་གཡོན་ལ་མི་གཟིགས་མཁན། དེ་འདྲའི་གི་བརྟུལ་ཞུགས་ཀྱི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ཀུན་མེད་པ་ཟེར་མིང་བཏགས་པ་རེད། དྲང་སྲོང་ཀུན་མེད་ཟེར་ནས་མིང་བཏགས་དེ་རེད། ཨ་ནི་ད་དྲང་སྲོང་ཟིན་ཟིན་གྱི་རྗེས་སུ་འགྲོ་བསྡད་མཁན་གྱི་རིགས་བྱེ་བྲག་པ་དེ་ལ་ཟིན་ཟིན་པ་དང་། དྲང་སྲོང་ཀུན་མེད་ཀྱི་རྗེས་སུ་འགྲོ་བསྡད་མཁན་གྱི་ད་རིགས་པ་དཔྱད་པ་ལ་དེ་ནི་ཀུན་མེད་པའང་ཟེར་ད་དེ་རེད། དེ་རེད། དེ་འདྲ་ཡིན་ཙང་རིགས་པ་དཔྱད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། བྱེ་བྲག་པ་གཉིས་པོ་དེ་ཨ་ནི་གྲུབ་མཐའ་དེ་ད་ཕལ་ཆེར་ཕལ་ཆེར་འདྲ་བ་རེད། ད་མི་མཐུན་པ་ཅུང་ཟད་ཅུང་ཟད་མ་གཏོགས། ད་ད་འདི་དྲང་སྲོང་ཀུན་མེད་དང་ཨ་ནི་དྲང་སྲོང་ཟིན་ཟིན་དང་དྲང་སྲོང་ཀུན་མེད་ཟེར་ཡ་དེ་ང་ཚོ་མི་ཡི་བསྟན་པ་རེད་ད། མི་ཡི་བསྟན་པ། མི་ཡི་བསྟན་པ་ཆགས་བསྡད་ཡོད་རེད། མི་ཡིན་པའི་བསྟན་པ་རེད་བ། ད་ཁོང་ཚོ་གི་ལྷ་ཡི་བསྟན་པ་དེ་ག་རེ་རེད་ཟེར་ན། དེ་ནི་དབང་ཕྱུག་རེད། ལྷ་དབང་ཕྱུག་དེ་རེད། ད་ལྟ་ང་ཚོ་བྱེ་བྲག་པ་དང་རིགས་པ་དཔྱད་པའི་བསྟན་པ་དེ་ལྷ་དབང་ཕྱུག་ཆགས་པ་རེད། ལྷ་དབང་ཕྱུག་ཆགས་པ་ཡིན་ཙང་དབང་ཕྱུག་དེ་ད་འཇིག་རྟེན་ཐམས་ཅད་ཀྱི་བྱེད་པ་པོ་དེ་ཁས་ལེན་དགོས་པ་རེད། དེ་ཁས་ལེན་པའི་གནད་ཀྱིས། ད་གིན་ང་ཚོ་རྩ་བའི་སྡེ་དྲུག་ཡོད་ཨ། རྩ་བའི་སྡེ་དྲུག་གི་ནང་ནས་ཨ་ནི་བྱེ་བྲག་པ་དང་རིགས་པ་དཔྱད་པ་གཉིས་པོ་དེ། ཨ་ནི་ག་རེ་ཟེར་དགོས་རེད། རྟོག་གེ་སྡེ་ལྔ་ནང་ལ་ཡར་སྦྱར་ན་ག་རེའི་ཁོངས་གཏོགས་རེད་ཟེར་ན། རྟོག་གེ་སྡེ་ལྔ་ནང་ནས་དབང་ཕྱུག་པ། དབང་ཕྱུག་པའི་ཁོངས་གཏོགས་ཆགས་བསྡད་པ་རེད། དབང་ཕྱུག་པའི་ཁོངས་གཏོགས་ཆགས་བསྡད་པ་རེད། འདི་ནས་ཤེས་དགོས་ཡ་གཅིག་ལ། ཨ་ནི་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་དེ་ལོགས་ཀ་ཡོད་མ་རེད་ད། ཨ་ནི་རྩ་བའི་སྡེ་དྲུག་དེ་ཕལ་ཆེར་རྟོག་གེ་སྡེ་ལྔ་ཁུལ་ལ་ཡར་འདུས་དགོས་རེད་བ། རྟོག་གེ་སྡེ་ལྔ་དེ་གཙོ་བོ་དེ་སོ་སོ་གི་བསྟན་པའི་ཆ་ནས་མིང་གིས་བཏགས་པ་རེད་བ། ད་བསྟན་པ་དེ་ལ་ལྷ་ཡི་བསྟན་པ་དང་མི་ཡི་བསྟན་པ་གཉིས་ཡོད་པའི་ནང་ནས་དབང་ཕྱུག་པ་ལྟ་བུ་ཅིག་ཡིན་ན་ཁོ་ལྷ་ཡི་བསྟན་པའི་ཆ་ནས་རེད་དོ། མི་ཡི་བསྟན་པ་དེ་ད་གིན་ཞུས་པ་རེད། དྲང་སྲོང་ཟིན་ཟིན་རེད་བ། དེ་ཡིན་དུས་ད་གིན་རྩ་བའི་སྡེ་དྲུག་གི་ནང་ནས་བྱེ་བྲག་པ་དང་རིགས་པ་དཔྱད་པ་དེ། ཨ་ནི་རྟོག་གེ་སྡེ་ལྔ་ནང་ལ་ཡང་འདི་དུས་སྐབས་ལ་དབང་ཕྱུག་པའི་ཁོངས་གཏོགས་འདི་འགྲོ་གི་རེད། དེ་ཧ་ཅང་ཡག་པོ་ཡོད་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ང་རང་ཚོ་ནང་པ་ལ་ཡང་ད་ག་ནང་བཞིན་ཡོད་རེད་བ། ནང་པའི་བསྟན་པ་དེ་ལ་དཔེར་ན་མི་ཡི་བསྟན་པ་དེ་ག་རེ་བཞག་ཆོག་གི་རེད་ཟེར་ན་བདག་ཅག་གི་བསྟན་པ་རེད་བ། བདག་ཅག་གི་བསྟན་པ་དེ་མི་ཡི་བསྟན་པ་རེད་བ། ད་ལྷ་ཡི་བསྟན་པ་དེ་ག་རེ་བཞག་ཆོག་གི་རེད་ཟེར་ན་ཨ་ནི་རྗེ་བཙུན་འཇམ་དཔལ་ཟེར་ཡ་འདྲ་བོ་དང་ཨ་ནི་སྤྱན་རས་གཟིགས་དང་ཨ་ནི་རྗེ་བཙུན་བྱམས་མགོན་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། དེ་ནང་བཞིན་ད་གིན་དེ་གའི་དེ་དེ་རེད། མི་ཡི་བསྟན་པ་དེ་ད་གིན་དྲང་སྲོང་ཟིན་ཟིན་དང་དྲང་སྲོང་ཟིན་ཟིན་དང་ཀུན་མེད་པ་དང་། ལྷ་ཡི་བསྟན་པ་སོགས་འདྲ་བོ་དེ། འཇིག་རྟེན་གྱི་གནས་ལུགས་ལུགས་ཤིག་བྱེད་པ་པོ་དེ་དབང་ཕྱུག་ཡིན་ཟེར་ཏེ་ཁོ་ཚོ་ཡིད་ཆེས་བྱེད་ཀྱི་ཡོད་དུས་སྐབས་ལ་དེ་རེད། དེ་བྱས་ཏེ་ད་གིན་ཞུ་ཡ་དེ་དེ་འདྲ་རེད། ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་གོ་རི་ཅིག་ཡོད་རེད་བ། ད་ལྟ་འདིར་མ་བཤད་འོ་དེ་ག་ལ་གོ་རི་ཅིག་མི་འདུག་འདི་གོ་རི་དེ་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་པ་དེ་དང་པོ་སོང་ནས་གྲངས་ཅན་49གསུངས་འདུག་ཨ། དངོས་གནས་བྱས་ན་དེ་མ་རེད། གྲུབ་མཐའ་དང་པོ་བྱུང་རིམ་གྱི་དབང་དུ་བྱས་ན་གྲངས་ཅན་དང་པོ་བྱུང་བ་རེད། གྲངས་ཅན་དེ་སྔོན་ལ་བྱུང་བྱུང་རེད། གྲངས་ཅན་དེ་བྱེ་བྲག་པའི་གྲུབ་མཐའ་མ་དར་བའི་སྒང་ནས་གྲངས་ཅན་གྱི་གྲུབ་མཐའ་དེ་དར་ཡོད་རེད། དེ་དར་ཡོད་ཟེར་ནས་ཨ་ནི་ཟླ་བ་གྲགས་པས་གསུངས་པ་རེད། ག་རེ་ཟེར་རེད། འཇུག་པ་རྩ་བ་དང་དེ་ག་ནང་བཞིན་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ཨ་མ་འཇུག་པའི་རང་འགྲེལ་ལ་སོགས་པ་དེ་ཚོ་ནང་ལ་ཡོད་རེད། གཞན་མ་ནང་ཡོད་རེད། དེ་ཟེར་དུས་ད་འདི་ན་གོ་རི་དེ་འདྲ་བྲིས་བཞག་ན་མ་གཏོགས་ཁྱོད་རང་ཚོ་གི་སེམས་ལ་ཉར་དགོས་ཡ་གཅིག་དེ་གྲུབ་མཐའ་བྱུང་རིམ་བྱས་ན་ཨ་ནི་གྲངས་ཅན་གྱི་གྲུབ་མཐའ་དེ་གནའ་སྔ་མོ་རྒྱ་གར་ལ་དང་པོ་བྱུང་དུས་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་པའི་གྲུབ་མཐའི་སྒང་ལ་ཡང་བྱུང་ཡོད་པ་དེ་དགོངས་པ་བཞེས་རོགས་གནང་། ད་ལྟ་ངས་འདི་ནང་བཤད་བསྡད་དེ་ག་རེ་བཤད་དགོས་པ་ཟེར་ན་ང་ཚོ་རྩ་བའི་སྡེ་ཁྲོད་དུ་རྟོག་གེ་སྡེ་ལྔ་ཡོད་རེད་བ། དེ་བཀྲ་ཤིས་དོན་གྲུབ། དེའི་འབྲེལ་བ་དེ་བཤད་དགོས་པ་རེད། ད་ཨ་ལས་ཁོ་རང་གྲུབ་མཐའ་རེ་རེ་རེ་གི་འདི་ཚོ་དེ་འོག་ལ་མར་བསྡུས་བསྡུས་བྱུང་དགོས་རེད་བ། སྔོན་ལ་དེའི་འབྲེལ་བ་དེ་ཡག་པོ་ཞིག་མ་ཤེས་ན་འགྲིག་གི་ཡོད་མ་རེད། དེ་བཤད་དགོས་པ་རེད་ད། ད་དེ་བྱེད་དུས་སྐབས་ལ་ད་གྲངས་ཅན་དེ། ད་ནི་ང་ཚོ་རྟོག་གེ་སྡེ་ལྔ་འམ་རྩ་བའི་སྡེ་དྲུག་ནང་ལ་ཡོད་བསྡད་པའི་གྲངས་ཅན་ཞིག་འདུག་བ། གྲངས་ཅན་པ་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཨ་ནི་དེ་ཡང་ཡར་བཏུས་འོང་དུས་སྐབས་ལ་རྟོག་གེ་སྡེ་ལྔ་ནང་ལ་ག་རེ་ཁུལ་དུ་འགྲོ་གི་རེད་ཟེར་ན་སེར་སྐྱ་པ་ཟེར་ཡ་དེ་རེད། གྲངས་ཅན་ཁོ་རང་སེར་སྐྱ་པའི་ཁུལ་དུ་འགྲོ་དགོས་རེད། དེ་རེད། སེར་སྐྱ་པ་ཟེར་ཡ་དེ་ཨ་ནི་གྲངས་ཅན་གྱི་བསྟན་པ་དེ་སེར་སྐྱ་པ་ཆགས་བསྡད་ཡོད་རེད། དེའི་ཆ་ནས་ཨ་ནི་གྲངས་ཅན་དེ་ག་རེ་ཟེར་དགོས་རེད། རྩ་བའི་སྡེ་དྲུག་གི་ནང་ལ་ཡོད་པའི་གྲངས་ཅན་དེ་རྟོག་གེ་སྡེ་ལྔ་ནང་ལ་ཨ་ནི་སེར་སྐྱ་པ་དེའི་ཁུལ་དུ་འགྲོ་གི་ཡོད་རེད། དེ་ལ་སེར་སྐྱ་པ་ཟེར་དགོས་པ་ག་རེ་ཟེར་ན་ཨ་ནི་གྲངས་ཅན་པའི་གྲུབ་མཐའ་ཁོ་རང་གི་དང་པོ་དང་པོ་གསུང་མཁན་གྱི་བསྟན་པ་ཅིག་ཡོད་རེད་བ། དང་པོ་ཆེས་ཐོག་མ་གསུང་མཁན་གྱི་བསྟན་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆེས་ཐོག་མ་གསུང་མཁན་གྱི་བསྟན་པ་དེ་དྲང་སྲོང་སེར་སྐྱ་ཟེར་ཡ་ཅིག་ཡོད་རེད། ཆེས་ཐོག་མ་གསུང་མཁན་གྱི་བསྟན་པ་དེ་དྲང་སྲོང་སེར་སྐྱ་ཟེར་ཡ་གི་དེ་ནི་དཔེ་དྲང་སྲོང་རྩ་ཆེན་པོ་ཅིག་བྱུང་བ་རེད། དྲང་སྲོང་སེར་སྐྱ་ཟེར་ཡ་དེ་གི་དེ་ནི་གྲངས་ཅན་གྱི་མདོ་གསུངས། ཨ་ནི་དེ་ལ་བརྟེན་ནས་ད་གྲངས་ཅན་པའི་གྲུབ་མཐའ་དེ་རིམ་གྱིས་བྱུང་བ་ཡིན་ཙང་ཨ་ནི་གྲངས་ཅན་པ་ལ་ཨ་ནི་སེར་སྐྱ་པ་ཟེར་ནས་ཐོགས་དགོས་གནད་འགག་དེ་རེད། དེ་ཅིའི་ཕྱིར། ད་དེ་གཞུག་གུ་དེ་ལ་ག་རེ་བྱུང་སོང་ཟེར་ན་དཔྱད་པ་པ་ཆགས་སོང་ཨ། དཔྱད་པ་པ་རེད་སོང་ཨ། དེ་ནས་ད་ཁ་སང་ང་ཚོ་སྤྱིར་བཏང་གི་སྐྱེ་བ་སྔ་ཕྱི་ཁ་ཐུག་ལ་ང་ཚོ་ཅིག་ཞུས་ཚར་རེད། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། རྟོག་གེ་རྩ་བའི་སྡེ་དྲུག་གི་ནང་ལ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཁས་མི་ལེན་མཁན་གྱི་གྲུབ་མཐའ་དེ་གཉིས་ཡོད་རེད། གཅིག་དེ་རྒྱང་འཕེན་ཆགས་ཀྱི་ཡོད་རེད། གཞན་པ་དེ་དཔྱད་པ་པ་ཆགས་ཀྱི་ཡོད་རེད། གཉིས་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཁས་མི་ལེན་མཁན་དེ། ཡིན་ན་ཡང་ད་རྟོག་གེ་སྡེ་ལྔ་ཡིན་ན་ད་རྩ་བའི་སྡེ་དྲུག་གི་ནང་ནས། དཔེར་ན་ད་རྩ་བའི་སྡེ་དྲུག་གི་ནང་ནས་ཨ་ནི་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ལ་གྲུབ་མཐའ་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་རྒྱང་འཕེན་རེད། རྒྱང་འཕེན་གྱི་གྲུབ་མཐའ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ལྟ་ང་ཚོ་དཔྱད་པ་པ་ཟེར་ཡ་ནི་ཡོད་བསྡད་པ་དེ། གྲུབ་མཐའ་དེ། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་ཁས་ལེན་མཁན། ཁོ་གིས་ཅིག་ཁོ་རང་གི་ཐར་པའི་རྣམ་གཞག་དེ་ཤེས་དགོས་པ་མ་རེད། ཡིན་ན་སྐྱེ་བ་སྔ་ཕྱི་གི་ཁས་ལེན་དགོས་པ་རེད། ད་ང་ཚོ་དཔྱད་པ་པ་ཟེར་དེ་དེ་རེད། དེ་ནས་ད་དེ་ནང་ནས་ག་རེ་ཟེར་དགོས་རེད། ཨ་ནི། ད་ལྟ་དཔྱད་པ་པ་ཡོད་རེད་བ། དཔྱད་པ་པ་དེ། རྩ་བའི་སྡེ་དྲུག་གི་ནང་ལ་ཡོད་བསྡད་པའི་དཔྱད་པ་པ་དེ། རྟོག་གེ་སྡེ་ལྔ་ནང་ལ་ཡར་སྦྱར་ན་ག་པར་ཁ་ཐུག་འགྲོ་གི་རེད་ཟེར་ན་ཁྱབ་འཇུག་ནང་འགྲོ་གི་རེད། ཁྱབ་འཇུག་པ་ཟེར་དེ་ནང་འགྲོ་གི་རེད། ད་འདི་ནང་ཤེས་དགོས་ཡ་གཅིག་ལ། ཁྱབ་འཇུག་པ་ཟེར་མཁན་དེ་རྒྱ་ཆེན་པོ་རེད་ད། དཔྱད་པ་པ་ཟེར་མཁན་དེ་རྟོག་གེ་སྡེ་ལྔ་གི་ནང་ནས། ཨ་ནི་ཁྱབ་འཇུག་པ་ཟེར་ཡ་དེ་གི་སྡེ་ཚན་ཆུང་ཆུང་ཅིག་ཆགས་ཀྱི་རེད་མ་གཏོགས། ཨ་ནི་ང་ཚོ་ལྷ་ཁྱབ་འཇུག་ཟེར་མཁན་ཅིག་ཡོད་རེད་བ། ད་ང་ཚོ་རྒྱ་གར་དར་སྲོལ་ཆེན་པོ་ཞིག་ཡོད་རེད་བ། ལྷ་ཁྱབ་འཇུག་ཁོ་རང་གི་རྗེས་སུ་འགྲོ་མཁན་གྱི། ཨ་ནི་གྲུབ་མཐའ་སྡེ་ཚན་ཆུང་ཆུང་ཅིག་རེད་མ་གཏོགས་ཡང་། ཁྱབ་འཇུག་པ་ཡོངས་རྫོགས་དཔྱད་པ་པ་ཡིན་པ་དེ་འདྲའི་དགོངས་པ་བཞེས་ཡ་ཡོད་མ་རེད་ད། ཁྱབ་འཇུག་པ་ཟེར་མཁན་དེ་དེ་རིང་སང་ཉིན་རྒྱ་གར་ལ་ཧ་ཅང་གི་དར་ཁྱབ་ཆེན་པོ་ཡོད་བསྡད་པའི་གི། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་གྲུབ་མཐའ་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་ཆགས་བསྡད་ཡོད་རེད། དེ་བྱས། ད་དེ་གཞུག་གུ་དེ་ལ་ག་རེ་ལྷག་སོང་ཟེར་ན་གཅེར་བུ་པ་རེད་སོང་། གཅེར་བུ་པ་ཁ་སང་ཞུས་པ་རེད། གཅེར་བུ་པ་དེ་ལས་སླ་པོ་རེད། རྒྱང་བ་ཟེར་དེ་རེད། རྩ་བའི་སྡེ་དྲུག་གི་ནང་ལ་ཡོད་བསྡད་པའི་གཅེར་བུ་པ་ཞིག་འདུག་བ། སེམས་ཅན་གང་ལ་ཡང་འཚེ་བ་མི་བྱེད་མཁན་གྱི། ཨ་ནི་གཅེར་བུ་པ་ཟེར་དེ་གྲུབ་མཐའ་དེ། ད་གིན་ཡི་གེ་ཨ་ནི་རྟོག་གེ་སྡེ་ལྔ་ནང་ནས་རྒྱང་བ་པ་ཟེར་དེ་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་འདི་གྲུབ་མཐའ་འདི་ཡ་མཚན་པོ་གཅིག་ལ། ཨ་ནི་ག་རེ་ཡོད་རེད་པས་ཟེར་ན། འཇིག་རྟེན་གྱི་བྱེད་པ་པོ་ཁས་ལེན་དགོས་པ་མ་རེད། ད་དེ་འདི་གི་གྲུབ་མཐའ་འདི་གིས་ང་ཚོ་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས་པ་མ་རེད། ད་དེ་ནང་པ་དང་ཧ་ཅང་འདྲ་པོ་ཡོད་རེད། དེ་འདྲ་ཡི་ཆ་གཅིག་ཆགས་བསྡད་ཡོད་རེད། དེ་ནི་འདྲ་ཡི་ཆ་གཞན་པ་གཅིག་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི། ག་རེ་ཟེར་དགོས་རེད། ཅིག་སེམས་ཅན་སྲོག་ཆགས་གྲུལ་བུམ་ཚུན་ཆད་ལ་ཁོ་ཚོ་གིས་དེ་བྱེད་ཀྱི་མ་རེད། འཚེ་བ་བྱེད་ཀྱི་མ་རེད། ཚེ་སྲོག་ལ་འཚེ་བའི་ལས་བྱེད་ཀྱི་མ་རེད། དེ་ཨ་ནི་ནང་པ་དང་འདྲ་ས་གི་ཨ་ནི་གཉིས་པ་དེ་ཆགས་ཐུབ་རེད། ད་འདིའི་བསྟན་པ་དེ་ལ་རེད་བ། དེ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས། རྒྱལ་དབང་པ་ཟེར་དུས་སྐབས་ལ་རྒྱལ་དབང་ཟེར་ཡས་དེ་ཁོ་རང་ཚོ་གི་བསྟན་པ་དེ་རེད། དེ་ལ་ཨ་ནི་ཚིག་གཞན་པ་ཅིག་བེད་སྤྱོད་བཏང་དུས་སྐབས་ལ་དཔའ་བོ་ཆེན་པོ་ཡོད་ཟེར་གི་རེད། དཔའ་བོ། ང་ཚོ་ཅིག་དཔའ་བོ་རེད་ད། དཔའ་བོ་ཆེན་པོ། དཔའ་བོ་ཟེར་དེ་ང་ཚོ་མི་དཔའ་བོ་ཟེར་ཡ་ཅིག་ཡོད་རེད་བ། དམག་རྒྱག་དུས་སྐབས་ལ་དཔའ་བོ་ཟེར། དཔའ་བོ་ཆེན་པོ་ཡོད་ཟེར་གི་རེད། དཔེར་ན་སཾ་སྐྲྀཏ་སྐད་ཀྱི་ཐོག་ལ་བྱས་ན་ཨ་ནི་མ་ཧཱ་བི་ར། དེ་འདྲའི་གི་བསྟན་པ་དེ། བསྟན་པ་དེའི་རྗེས་སུ་འགྲོ་ནས་ད། གཅེར་བུ་པའི་གྲུབ་མཐའ་སྨྲ་བ་ཡིན་ཙང་ནི་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན་རྒྱལ་བ་པ་ཟེར། གོང་དུ་རྟོག་གེ་སྡེ་ལྔ་གི་ནང་ནས་ཨ་ནི་རྒྱལ་བ་པ་ཟེར་ཡ་དེ་དང་གཅེར་བུ་པ་གཉིས་དེ་འདྲ་གཅིག་པ་ཆགས་བསྡད་པ་རེད། ད་ཅིག་ག་རེ་ལྷག་སོང་། རྒྱུན་འཕེལ་ལྷག་སོང་། ད་རྒྱུན་འཕེལ་དེ་ད་གིན་ཡི་གེ་རྟོག་གེ་སྡེ་ལྔ་འདུག་བ། རྟོག་གེ་སྡེ་ལྔ་གི་ནང་ནས་དེ་ནི་ཕུར་བུ་པ་ཟེར་ཡ་དེ་རེད། རྒྱང་འཕེན་དེ། རྒྱང་འཕེན་ད་ཁ་སང་སྔོན་མ་སྐྱེ་བ་སྔ་ཕྱིའི་སྐོར་ལ་ཡང་རྒྱུན་འཕེན་སྐོར་ལ་མང་པོ་ཞུས་ཚར་བ་ཡིན། དེ་ཡིན་དུས་ཙང་ནི་ཨ་ནི་རྒྱུན་འཕེན་དེ་ང་ཚོ་རྩ་བའི་སྡེ་དྲུག་གི་ནང་ལ་ཡོད་པའི་རྒྱུན་འཕེན་ཟེར་ཡ་དེ་ང་ཚོ་ཡི་གེ་རྟོག་གེ་སྡེ་ལྔ་ནང་ལ་ཡོད་པའི་དེ་ནི་ག་རེ་ཟེར། ཕུར་བུ་པ་ཟེར་ཡ་དེ་ཆགས་བསྡད་པ་རེད། ཁོང་ཚོ་གི་བསྟན་པ་དེ་ད་རྒྱང་འཕེན་པའི་གྲུབ་མཐའི་གི་སྲོལ་ཐོག་མ་ཕྱེ་མཁན་ཅིག་ཡོད་རེད་བ། རྒྱང་འཕེན་གྱི་གྲུབ་མཐའི་གི་སྲོལ་ཐོག་མ་ཕྱེ་མཁན་དེ་ཨ་ནི་གྲུབ་ཐོབ་ཕུར་བུ་ཟེར་ཡ་དེ་རེད། ཨ་ནི་གྲུབ་ཐོབ་ཕུར་བུ་ཟེར་ཡ་དེ་གིས་ད་ང་ཚོ་རྒྱང་འཕེན་པའི་ཨ་ནི་གྲུབ་མཐའ་གི་དེ་ནི་སྲོལ་དེ་ཨ་ནི་ཐོག་མ་བཏོད་པ་རེད་བ། དེ་གསུང་གི་ཡོད་རེད་བ། ཨ་ནི་དེ་ལས་མིང་གཞན་པ་ཞིག་ད་དེ་སྐབས་ལ་གྲུབ་ཐོབ་འཇིག་རྟེན་མིག་ཟེར་གི་རེད་ད། གྲུབ་ཐོབ་འཇིག་རྟེན་མིག་དང་གྲུབ་ཐོབ་ཕུར་བུ་གཉིས་པོ་དེ། ཨ་ནི་གྲུབ་ཐོབ་གཅིག་རེད་དེ། རྒྱ་གར་ལ་སྔོན་མ་བྱོན་བཞག་རྒྱུ་གི་གྲུབ་ཐོབ་གཅིག་བྱས། དེ་གྲུབ་ཐོབ་དེ་གིས་ད་མིང་གཞན་པ་ཅིག་ལ་ཡོད། ལྷ་ཡི་བླ་མ་ཡང་བཏགས་གི་འདུག་ཨ། ད་དེ་གིས་དེ་ནི་སྐྱེ་བ་སྔ་ཕྱི་མེད་པའི་གི་གྲུབ་མཐའ་དེ་སྲོལ་ཐོག་མ་ཕྱེ་མཁན་ཅིག་ཡོད་རེད་བ། སྲོལ་ཐོག་མ་ཕྱེ་མཁན་གྱི་བསྟན་པ་དེ་དེ་ཡིན་ཙང་། ཨ་ནི་ད་བསྟན་པའི་ཆ་ནས་སངས་རྒྱས་ཀྱི་བསྟན་པའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན་ཕུར་བུ་པ། ཨ་ནི་གྲུབ་མཐའ་ཁོ་རང་གི་ངོ་བོའི་ཆ་ནས། ཐར་པ་དང་ཐམས་ཅད་མཁྱེན་པ་དང་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་ཅིག་ནི་རྒྱུན་རིང་དུ་དོར་བ་ཡིན་ཙང་། དེའི་ཆ་ནས་ཕལ་ཆེར་རྒྱུན་འཕེན་ཟེར་གི་ཡོད་མིན་འགྲོ། ཡ། ད་དེ་ཡན་ཆད་དེ། ངས་ཁྱོད་རང་ཚོ་ལ་ངོ་སྤྲོད་ག་རེ་ཞུས་པ་རེད་ཟེར་ན། ངོ་སྤྲོད་དེ། རྟོག་གེ་སྡེ་ལྔ་ཟེར་ཡ་དང་རྩ་བའི་སྡེ་དྲུག་ཟེར་ཡ་དེ་གི་ཁྱད་པར་ག་རེ་ཡོད་རེད། རྟོག་གེ་སྡེ་ལྔ་ཟེར་ཡ་དེ་གྲུབ་མཐའ་རྦད་དེ་གཞན་པ་ཅིག་རེད་པས། རྩ་བའི་སྡེ་དྲུག་ཟེར་ཡ་དེ་གྲུབ་མཐའ་རྦད་དེ་གཞན་པ་ཅིག་རེད་པས། དེ་གཉིས་ཕར་བསྡོམས་འོང་དུས་སྐབས་ལ་གྲུབ་མཐའ་མི་འདྲ་བ་གཅིག་གཅིག་ཆགས་སོང་བ་རེད་པས། དེ་འདྲའི་གི་དོགས་པ་དེ་ཡོང་གི་ཡོད་དེ་མ་རེད། རྩ་བའི་སྡེ་དྲུག་དེ་རྟོག་གེ་སྡེ་ལྔ་ནང་ཡང་འདུས་དགོས་རེད། བཤད་སྟངས་མི་འདྲ་བ་གཉིས་ཡོད་རེད། རྟོག་གེ་སྡེ་ལྔ་ཟེར་ནས་བཤད་སྟངས་གཅིག་དང་། རྩ་བའི་སྡེ་དྲུག་ཟེར་ནས་བཤད་སྟངས་གཅིག་གཉིས་ཡོད་རེད། རྟོག་གེ་སྡེ་ལྔ་ཟེར་ནས་ཕྱེ་འོང་དུས་ཙ་ནས་གཙོ་བོ་དེ་སོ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 ་གི་བསྟན་པའི་ཆ་ནས་མིང་བཏགས་པ་དང་། རྩ་བའི་སྡེ་དྲུག་ཕྱེ་འོང་དུས་སྐབས་ལ་སོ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 ་གི་ད་གྲུབ་མཐའི་གི་འདོད་ཚུལ་གྱི་ཆ་ནས་མིང་བཏགས་པ། དོ་ཟེར་ཡིན་དུས་ཨ་ནི། དེའི་ཨ་ནི། ད་རྩ་བའི་སྡེ་དྲུག་དེ་རྟོག་གེ་སྡེ་ལྔ་ནང་ལ་འདུས་ཀྱི་ཡོད་ན་ག་འདྲས་སེ་འདུས་པ་རེད། དེ་འདུས་སྟངས་དེ་སྔོན་ལ་གཅིག་ཞུས་ན་མ་གཏོགས། དེ་ནི་འོག་ནས་མར་འཕྲོས་འགྲོ་གི་རེད། དེ་འདྲ་ཡིན་ཙང་དེའི་དོན་དག་ལ་ཞུས་པ་ཡིན། ད་ང་ཚོ་འདོད་ཚུལ་རེ་རེ་རེ་གི་འདོད་ཚུལ་དེ་འོག་ལ་སླེབས་ཀྱི་རེད། ད་དངོས་གནས་བྱས་པ་ཡིན་ན་རེད་བ། ངས་ད་གིན་ཞུས་པ་ཡིན་པ། གྲུབ་མཐའ་གཞན་མ་ནང་ལ་བྱས་པ་ཡིན་ན། ཨ་ནི་གྲངས་ཅན་གྱི་གྲུབ་མཐའ་དེ་དང་པོ་གསུངས་ཡོད་རེད། གྲངས་ཅན་གྱི་གྲུབ་མཐའ་དེ་དང་པོ་བཤད་ཀྱི་རེད། དེའི་གཞུག་གུ་ལ་ཨ་ནི་བྱེ་བྲག་པ་དང་ཨ་ནི་རིགས་པ་དཔྱད་པའི་གྲུབ་མཐའ་འདུག་ཟེར་ནས་མར་འགྲོ་གི་རེད། ཡིན་ན་ཡང་ད་འདི་ནང་ལ་ཨ་ནི་བྱེ་བྲག་པ་དང་རིགས་པ་དཔྱད་པ་གཉིས་མཉམ་དུ་བྱས་བྱས་དང་པོ་གསུངས། ཨ་ནི་དེའི་གཞུག་གུ་གྲངས་ཅན་གསུངས་བཞག་འདུག་ཡིན་ན་ཁྱད་པར་མི་འདུག་ད་རེད་བ། ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ཡོད་པ་ནང་བཞིན་བྱས་ནས་ཨ་ནི། ཡ་ད་དང་པོ་ནི་བྱེ་བྲག་པ་དང་རིགས་པ་དཔྱད་པའི་སྐད་ཆ་དེ་ཡིན་ད། ད་དང་པོ་བྱེ་བྲག་པ་ཡིན་ད། ད་དང་པོ་བྱེ་བྲག་པ་ཟེར་འོང་དུས་སྐབས་ལ་དེ་ནི་ང་ཚོ་བློ་བདེ་ལ་འདི་གསུངས་འདུག་དེ་ཡང་། བྱེ་བྲག་པ་དང་རིགས་པ་དཔྱད་པ་གཉིས་ནི། རིམ་བཞིན་གྲུབ་ཐོབ་ཟད་གཟིགས་དང་གྲུབ་ཐོབ་སྐུ་མེད་ཀྱི་རྗེས་སུ་འགྲོ་ནས་ཟེར་ནས། རིམ་བཞིན་ཟེར་དུས་ད་གིན་ཞུས་པ་ནང་བཞིན་རེད། བྱེ་བྲག་པ་དེ་གྲུབ་ཐོབ་ཟད་གཟིགས་ཀྱི་རྗེས་སུ་འགྲོ་དགོས། གཙོ་བོ་དེ་གྲུབ་ཐོབ་ཟད་གཟིགས་དེ་གཙོ་བོ་བྱེ་བྲག་པའི་བསྟན་པ་དང་། གྲུབ་ཐོབ་སྐུ་མེད་དེ་གཙོ་བོ་དེ་རིགས་པ་དཔྱད་པའི་བསྟན་པ་ཡིན་ཙང་རིམ་བཞིན། གྲུབ་ཐོབ་ཟད་གཟིགས་དང་སྐུ་མེད་ཀྱི་རྗེས་སུ་འགྲོ་སྟེ། འདི་གཉིས་ལ་ནང་གསེས་ཀྱི་འདོད་པའི་ཁྱད་པར་མི་མཐུན་པ་ཅུང་ཟད་ཡོད་ཀྱང་། ཨ་ནི་གྲུབ་པའི་མཐའ་སྤྱི་ལ་མི་འདྲ་བ་མེད། འོ་ད་དེ་རེད། དེ་གཅིག་བྱས། ད་དང་པོ་རེད་བ། ད་དང་པོ་བྱེ་བྲག་པ་ཟེར་ན། ཁོ་རང་གི་མིང་བཏགས་སྟངས་ཤིག་ཡོད་རེད་བ། བྱེ་བྲག་པ་ཟེར་གྲུབ་མཐའི་གི་སྒྲ་བཤད་དེ། མིང་དེ་གང་ཅི་ཟེར་བཏགས་པ་རེད་ཟེར་ན། ཨ་ནི་གྲུབ་ཐོབ་ཟད་གཟིགས་ཀྱིས་བརྩམས་པའི་མདོ་ཅིག་ཡོད་རེད། བྱེ་བྲག་པའི་མདོ་ཅིག་བྱེ་བྲག་པའི་གྲུབ་མཐའ་དང་པོ་དང་པོ་སྲོལ་འབྱེད་ཡག་གི་མདོ་དེ་ལ། མདོ་དེ་གི་མིང་ག་རེ་བཏགས་པ་རེད་ཟེར་ན། ཞལ་དྲག་དང་བསིལ་བའི་མདོ་ཟེར་བ་ད་དེ་ལ། ཞལ་དྲག་བསིལ་བའི་མདོ། བསིལ་པོ་བཟོ་ཡ་དེ་རེད་ད། ཞལ་དྲག་བསིལ་བའི་མདོ། དེ་འདྲ་ཡིན་ཙང་ཞལ་དྲག་བསིལ་བའི་མདོ་ཟེར་མཁན་དེ་དྲང་སྲོང་ཟས་གཙང་གིས་མཛད་པ་རེད། དྲང་སྲོང་ཟས་གཙང་གིས་བརྩམས་པའི་ཞལ་དྲག་བསིལ་བའི་མདོ་དེའི་རྗེས་སུ་འབྲངས་ནས་གྲུབ་མཐའ་སྨྲ་བ་ཡིན་པའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད། བྱེ་བྲག་པ་ཟེར། ཁོ་རང་གི་མདོ་ཁོ་རང་ལ་བྱེ་བྲག་གསལ་བའི་མདོ་ཡིན་ཙང་མིང་དེ་དང་མཐུན་པ་བྱས་ནས་གྲུབ་མཐའ་ལ་ཨ་ནི་བྱེ་བྲག་པ་ཟེར། དེ་འདྲའི་གསུང་ཡང་གཅིག་བྱས། ད་གསུང་སྟངས་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། བྱེ་བྲག་པ་ཟེར་མཁན་དེ་གི་གཙོ་བོ་དེ་སྤྱི་བྱེ་བྲག་གི་རྣམ་གཞག་གི་ཐོག་ནས་སྤྱི་དང་བྱེ་བྲག་ཡོད་རེད་བ། སྤྱི་དང་བྱེ་བྲག་སྐོར་དེ་ཧ་ཅང་གལ་ཆེན་པོ་བརྩི་དགོས་པ་རེད་དེ། ཁོང་ཚོ་གིས་དེ་ནས་ཁོ་རང་ཚོ་གི་ག་སོ་ཚིག་དོན་དྲུག་ཡོད་རེད་བ། ད་ངས་རྒན་བཀྲ་ཤིས་དོན་གྲུབ་ལ་འབུལ་ཡིན་པ། ཤེས་བྱའི་ཚིག་གི་དོན་དྲུག་གི་ནང་ནས་ཨ་ནི་གཙོ་ཆེ་བ་དེ་སྤྱི་བྱེ་བྲག་སྐོར་དེ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྤྱི་བྱེ་བྲག་གི་ཁྱད་པར་དེ་ཧ་ཅང་གི་ལྗིད་པོ་དང་ཞིབ་ཚགས་པོ་སྨྲ་མཁན་གྱི་གྲུབ་མཐའ་ཅིག་ཡིན་པའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན་བྱེ་བྲག་པ་བཏགས་པ་རེད། དེ་གཉིས་ག་འདྲ་བྱས་ན་འགྲིག་གི་རེད། ད་རིགས་པ་དཔྱད་པ་ཟེར་དུས་ད་གིན་རིགས་པ་དཔྱད་པ་ཡོད། ད་རིགས་པ་དཔྱད་པ་ཟེར་དུས་ཙང་ནས། རིགས་པ་དཔྱད་པ་ཟེར་དུས་ཙང་ནས། ག་རེ་ཟེར་དགོས་རེད། རིགས་པ་དཔྱད་པ་ཟེར་དུས་ཙང་ནས་ཨ་ནི། ད་གྲངས་ཅན་དང་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། གྲངས་ཅན་གྱིས་ཚིག་དོན་དྲུག་མ་གཏོགས་བཤད་གི་ཡོད་མ་རེད། ཤེས་བྱའི་ཚིག་གི་དོན་དྲུག་མ་གཏོགས་བཤད་གི་ཡོད་མ་རེད། རིགས་པ་དཔྱད་པའི་གི་ཤེས་བྱའི་ཚིག་གི་དོན་16་བཤད་དགོས་རེད། ཤེས་བྱའི་ཚིག་གི་དོན་16་བཤད་འོང་དུས་སྐབས་ལ་ད་16་ནང་ལ་ཡོད་བསྡད་པ་དེ་གནད་འགག་ཆེན་པོ་རེད་ད། 16་ནང་ལ་ཡོད་བསྡད་པ་དེ་ང་ཚོ་རྣམ་འགྲེལ་གྱི། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་གཞུང་ལུགས་ནང་ལ་ཡོད་བསྡད་པའི་གི་ད་ང་ཚོ་རིགས་པ་མང་པོ་དེ་ནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཚད་མའི་སྐོར་མང་པོ་དེ་ནང་ཡོད་རེད་ལ། གཏན་ཚིགས་དང་དེ་འདྲ་མང་པོ་ཡོད་རེད། ཐལ་འགྱུར་དང་གཏན་ཚིགས་དེ་འདྲ་མང་པོ་ཡོད་དུས་སྐབས་ལ། ད་གིན་16་ཡོད་པ་ཡིན་ཙང་དེའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་རེད། རིགས་པ་དཔྱད་པ། རིགས་པ་ཟེར་དུས་ང་ཚོ་ག་ས་ལས་ལུགས་དེ་ཡིན་སྲིད་མ། བྱས་ཙང་ཁོ་རང་གི་གྲུབ་མཐའ་དེ་སྤྱིར་བཏང་ཚིག་དོན་དྲུག་ཡོད་ས་གི་བྱེ་བྲག་པའི་གྲུབ་མཐའ་གཞིར་བཟུང་གི་ཐོག་ནས་མ། དེ་ལས་མར་འཁྲུལ་འཇོག་ཅིག་རེད་དེ། ཡིན་ན་ཡང་ཁོ་རང་བྱེ་བྲག་པ་ལས་ཀྱང་ད་དུང་པའི་རིགས་པའི་རིགས་ལམ་གྱི་ཐོག་ནས་འགྲེལ་བཤད་དེ་མང་ཡོད་རེད། ཁོ་རང་གི་རྩ་དོན་འདྲ་བ་དེ་མ་སོང་ནས་16་ཡོད་ར། ཤེས་ཚིག་གི་དེ་16་བཞག་གོ། ད་དེ་ནང་ལ་པའི་ང་ཚོ་ག་ཚོད་རྣམ་འགྲེལ་གྱི་རིགས་པའི་གི་ཚུལ་མང་པོ་ཞིག་ཡོད་ར། དེ་ཡིན་པའི་ཆ་ནས་ཁོ་ལ་མིང་ག་རེ་བཏགས་པ་ཟེར་ན་རིགས་པ་ཅན་ཟེར། རིགས་པ་དཔྱད་པ་ཟེར་དུས་སྐབས་ལ་དོ་ཟེར་མིང་བཏགས་པ་རེད་ཟེར། དེ་བྱས་ཡོང་དུས་སྐབས་ལ་རིགས་པ་དཔྱད་པ་དང་བྱེ་བྲག་པའི་གི་མི་འདྲ་བའི་ཁྱད་པར་ཡོད་ས་དེ་དེ་ནང་ཐོན་གི་འདུག་ཨ། བྱེ་བྲག་པའི་གཞུང་ལུགས་ནང་ལ་བྱས་ན་ཚིག་དོན་དྲུག་མ་གཏོགས་ཅིག་16་གི་ནང་རེད་དུ་གསུང་གི་ཡོད་མ་རེད། རིགས་པ་དཔྱད་པའི་གི་ཚིག་དོན་16་གསུང་དུས་ཙང་ནས། མང་ཡོད་དུས་སྐབས་ལ་མི་འདྲ་བའི་ཁྱད་པར་ཅིག་དེ་ནང་བྱུང་སོང་ཨ། ཏོག་ཙམ། ད་དེ་འདྲའི་བྱེད་དུས་སྐབས་ལ་ད་དང་པོ། དེ་རེད་ད། བྱེ་བྲག་པ་ལ་བསམ་བློ་གཏོང་དུས་ཙང་ནས་ད་བྱེ་བྲག་པ་དེ་ལ། གཞི་ལམ་འབྲས་བུ་བྱས་ནས་གསུམ་ཡོད་རེད། གཞི་ལམ་འབྲས་བུ་གསུམ་ཡོད་རེད། ད་གཞི་དེ་ཚིག་དོན་དྲུག་དེ་རེད། ཤེས་བྱའི་ཚིག་གི་དོན་དྲུག་དེ་རེད། རིགས་པ་དཔྱད་པ་ལྟ་བུ་ཅིག་ཡིན་ན་གཞི་དེ་ད་གིན་དེ་རེད། ག་ས་ཚིག་དོན་16་དེ་རེད། ད་ལམ་ལ་ག་རེ་ཡོད་རེད་པས་ཟེར་ན་ལམ་ལ་གཉིས་ཡོད་རེད་ད། ལམ་ལ་སྡེ་ཚན་འདྲ་བོ་ཕར་བཤད་པ་ཡིན་ན་གཉིས་ཡོད་རེད། ང་ཚོ་ཅིག་ཆོས་སྒྲུབ་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ཁྲུས་བྱེད་པ་དང་དབང་བསྐུར་བ་དང་སྨྱུང་གནས་དང་ཁྱད་གཞི་དང་གཞི་སེམས་དང་། དེ་གས་དེ་སྔོན་འགྲོ་གི་ལམ་དེ་རེད། སྔོན་འགྲོ་གི་ལམ་གཅིག་དང་དངོས་གཞི་གི་ལམ་གཅིག་གཉིས་ཡོད་རེད། དངོས་གཞི་གི་ལམ་དེ་ཨ་ནི་ང་ཚོ་དེ་རེད། ཏིང་ངེ་འཛིན་སྒོམ་ཡ་དེ། གཙོ་བོ་དེ་ཉོན་མོངས་རགས་པ་མར་སྤངས་པའི་དོན་དག་ལ་ཞི་གནས་དང་། ཨ་ནི་དངོས་གཞི་བསམ་གཏན་གྱི་དངོས་གཞི་ཡོད་རེད་བ། དེ་འདྲའི་གི་ཏིང་ངེ་འཛིན་སྒོམ་པ་དེ་དངོས་གཞི་གི་ལམ་དེ་རེད། ད་འབྲས་བུ་དེ་ག་རེ་ཡོད་རེད་ཟེར་ན་ཁོ་རང་ཚོ་གི་ཡང་ཐར་པའི་གོ་འཕང་བཞག་གི་ཡོད་རེད། ད་ཏག་ཏག་ཅིག་ནང་པས་བཞག་པ་ནང་བཞིན་ཐར་པའི་གོ་འཕང་ཆགས་ཀྱི་ཡོད་མ་རེད་དེ། དོན་དག་ལ་ཁོ་རང་ཚོ་གི་ཡང་ཐར་པའི་གོ་འཕང་ཅིག་བཤད་ཀྱི་ཡོད་རེད། དེ་འབྲས་བུ་ཆགས་བསྡད་པ་རེད། ད་ལམ་དང་འབྲས་བུ་ལ་ཨ་ནི་རིགས་པ་དཔྱད་པ་དང་བྱེ་བྲག་པའི་བར་མཚམས་ལ་མི་འདྲ་བ་ཡོད་མ་རེད། གཞི་ཡི་ཆ་ནས་མི་འདྲ་བ་གཅིག་ཡོད་རེད། ཡོད་ག་རེ་ཟེར་ན་ཚིག་དོན་དྲུག་དང་16་གི་མང་ཉུང་གི་ཁྱད་པར་དེ་འདུག་བ། འོ་ད་དེ་རེད། ད་ད་ནང་ངས་ཞུ་ཡ་དེ། གྲུབ་མཐའ་འགྲེལ་བཤད་བཏང་ཡོང་དུས་སྐབས་ལ་གཞི་ལམ་འབྲས་བུ་གསུམ་པོ་གང་རུང་ནང་འདུས་ཀྱི་ཡོད་རེད་ཟེར། གཞི་ལམ་འབྲས་བུ་གསུམ་པོ་གང་རུང་ནང་འདུས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་སྔོན་ལ་ཨ་ལས་གཞི་ལམ་འབྲས་བུ་གསུམ་པོ་དེ་གི་འགྲེལ་བཤད་བསྡུས་བསྡུས་ཅིག་ཞུ་དགོས་རེད་ད། དེ་འདྲ་རེད་ཟེར་གོ། ད་གཞི་ལ་ག་རེ་ཡོད་རེད། ལམ་ལ་ག་རེ་ཡོད་རེད། འབྲས་བུ་ལ་ག་རེ་ཡོད་རེད། ང་ཚོ་དེ་ནི་མ་གཏོགས་སུ། ད་དཔེ་ཧ་ཅང་གི་ཞིབ་ཚགས་པོ་དེ་འདྲས་ང་ཚོ་འགྲོ་དགོས་ཀྱི་མ་རེད་གསུང་གི་འདུག་ཡིན་ན་ཡང་ད་ཁྱོད་རང་ཚོ་ལ་ཨ་ནི་བྱེ་བྲག་པ་དང་རིགས་པ་དཔྱད་པ་ཟེར་མཁན་དེ་གི་གཞི་ལམ་འབྲས་གསུམ་ག་རེ་རེད་ཟེར་ཡ་གི་ཅིག་བསམ་བློ་ཚ་རྡོག་རྡོག་བྱེད་ར་དེ་ངས་ཏག་ཏག་བཟོ་གི་རེད། ཨ་ནི་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་བཞག་དགོས་མེད་འགྲོ། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་བཞག་གི། ཨ་ནི་ད་འདི་གས་དེ་ཡང་རྣམ་པ་ཚོ་གི་ག་རེ་ཟེར་དགོས་རེད། ཨོ་ད་ནང་པའི་གྲུབ་མཐའ་སྦྱངས་ན་འགྲིག་གི་རེད། ད་ཕྱི་རོལ་པའི་གྲུབ་མཐའ་སྦྱང་དགོས་ཨེ་ཡོད། དེ་ཞེ་དྲག་ཞེ་དྲག་དེ་འབྲེལ་བ་མི་འདུག་སོགས་དེ་འདྲའི་དགོངས་རྒྱུ་ཡོད་མ་རེད། ད་རྗེས་མ་ཨ་ནི་ང་ཚོ་གཞུང་བཀའ་པོད་ལྔ་སྦྱང་མཁན་ཅིག་ཡིན་ན། ཨ་ནི་འདི་གས་དེ་གྲུབ་མཐའ་འདི་གས་དེ་གས་དེ་ནི་གཞི་ལམ་འབྲས་གསུམ་གྱི་སྤྱི་ཡི་འགྲོ་སྟངས་དེ་ཡག་པོ་ཞིག་མ་ཆགས་པ་ཡིན་ན། ཨ་ནི་རྗེས་ལ་ང་ཚོ་ད་གཞུང་གཞན་པ་སྦྱང་འོང་དུས། བཀའ་པོད་ལྔ་སྦྱང་འོང་དུས་སྐབས་ལ། ཨ་ནི་བྱེ་བྲག་པའི་འགྲེལ་པ་མང་པོ་ཡོང་གི་རེད། རིགས་པ་བྱེད་པའི་འགྲེལ་པ་མང་པོ་ཡོང་གི་རེད། གྲངས་ཅན་གྱི་འགྲེལ་པ་མང་པོ་ཡོང་གི་རེད། དེ་ག་ལས་དེ་ཧ་གོ་གི་མ་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་འདི་གས་དེ་གཙོ་བོ་ང་ཚོ་ག་རེ་ཆེད་དུ་རེད་ཟེར་ན། ནང་པའི་གི་དེ་ནི་ལྟ་གྲུབ། གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཁོང་དུ་ཆུད་པའི་ཡན་ལག་ཆགས་བསྡད་ཡོད་རེད་ད། ཕྱོགས་སྔའི་ཚུལ་དུ་ཡན་ལག་ཆགས་བསྡད་ཡོད་དུས། འདི་གས་དེ་ཡང་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། ཨ་ནི་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ཀྱིས་གཙོས་པའི་སློབ་མ་ཚང་མ་ལ་དེ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་ཡོང་ཨ། དེ་ནི་རྣམ་པ་ཚོ་ཚང་མ་ཐུགས་ལྷོད་ལྷོད་བྱས་ནས། ཨ་ནི་འདུག་སེ་ནས་ཕར་བགྲོ་གླེང་བྱེད་རོགས་གྱིས། གཙོ་བོ་ད་རེས་རྣམ་པ་ཚོ་ཤེས་དགོས་ཡ་དེ། ངས་ད་ལྟ་ངག་ཐོག་ནས་མ་བཤད་ཟིན་འགྲོ་དེ་སེམས་ལ་གསལ་པོ་ཞིག་ཉར་རོགས་གྱིས། གཅིག་བྱས་ན་ཡང་བྱེ་བྲག་པའི་གྲུབ་མཐའ་དེ་ཚོ་གི་འདོད་ཚུལ་དེ་ཚོ་གཅིག་བྱས་ན་དཔེ་ཆ་ཏོག་ཙམ་ག་སོ་སྐྱེན་པོ་ཡིན་ན། གཙོ་བོ་གྲུབ་མཐའ་རིས་གཅོད་བྱུང་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་བཤད་ཟིན་འགྲོ་དེ་གི་དེ་སེམས་ལ་ངེས་པ་ཅིག་བཞག་རོགས་གྱིས་ཟེར་བ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།